མ་གཏོགས་གཅིག་གིས་ལྷ་ཁོ་རང་ཚོ་ཉི་མ་ཟླ་བ་གུང་ཁོ་རང་ཚོའི་གཟུགས་པོ་ལས་འོད་ཀྱིས་མུན་པ་གང་ག་ཆ་ཚང་ཕར་སེལ་ཐུབ་ཀྱི་ཡོད་རེད། ད་མཚར་པོ་ཆེན་པོ་ཨ་ནི་གཅིག་ཚེ་རིང་པོ་སྐྱིད་པོ་ཨ་ནི་གཅིག་འདྲས་དཔེ་དཀའ་ལས་བརྒྱབ་ནས་འགྲོ་གི་མ་རེད། དཔེ་སྤྱིར་བཏང་ལོ་ཏོག་དེ་ག་གང་དཔེ་ད་དཀའ་ལས་མ་བརྒྱབ་པ་རྩ་བ་ཉིད་ནས་དཔེ་རང་བྱུང་གི་ཐོག་ནས་ཚུར་སླེབས་བསྡད་ཀྱི་ཡོད་རེད་པ། འོ་ད་དེ་འདྲས་ཅིག་ཐོབ་བསྡད་ཡོད་རེད་དེ། དེ་འདྲས་ཅིག་ཐོབ་བསྡད་མི་ཚེ་རིང་པོ་དཔེ་ལོ་སྟོང་ཕྲག་མང་པོ་ཕུད་དོ་ཅིག་སྐྱིད་པོ་བྱས་བྱས་བསྡད། གང་འཚམ་ཅིག་ནས་ལས་ཅིག་ཟད་ཚར་དུས་དུ་ཨ་ནི་དམྱལ་བ་ལ་སྐྱེས་བྱས་སྡོད་མཁན་དེ་འདྲས་ཡང་ཡོད་རེད་གསུངས་པ་རེད། མུན་ནག་འདི་ན་སྐྱེས་ནས། ཨ་ནི་མི་ཚེ་ཁོ་ར་སོ་སོའི་གདོང་དང་སོ་སོའི་ལག་པ་མ་མཐོང་བར་སྡོད་མཁན་དེ་འདྲས་གླིང་ཕར་དེ་འདྲས་ལ་སྐྱེས་ནས། འོ་དེ་རེད་ད། ང་ཚོ་གླིང་ཕར་བྱས་ནས་གཞན་པ་ལ་བཤད་དགོས་ཡ་ཅང་མི་འདུག་དེ་ཤག་འཛམ་བུ་གླིང་ན་ལས་འདུག་ག་ལུང་པ་ཁག་ཅིག་ལ་ཡང་ཟླ་བ་རེ་ཙམ་ཉི་མ་མ་ཤར་མཁན་དེ་འདྲས། འོ་འདྲས་འདུག་ག་ནག་ཁུང་རྐྱང་རྐྱང་ནང་ལ་ཡང་ད་བསྡད་དགོས་ཡ་འདྲས་ཟླ་བ་རེ་ཙམ་རེ་གཉིས་ཙམ་འདྲས། ཨ་མི་རི་ཀའི་ལུང་པ་ཁག་ཅིག་མཐའ་ཕྲན་འདྲས་གྲོང་གསེབ་འདྲས་ཁག་ཅིག་ལུང་པ་དེ་འདྲས་འདུག་ག་འོ་དེ་རེད། ད་དེ་འདྲས་ལ་སྐྱེ་གི་རེད་གསུངས་པ་རེད། མུན་ནག་འདྲས་ཁག་ཅིག་ལ་ཡང་སྐྱེ་འགྲོ་གི་རེད། ཁོང་ཚོ་ལ་ཉི་མའི་དུས་ཆེན་ཟེར་བཏང་ཡ་རེད། ཉི་མའི་དུས་ཆེན་ཟེར་དེ་གཞན་པ་གང་ཡང་མ་རེད། ཉི་མ་ཚུར་ཟླ་བ་གཅིག་ཉི་མ་ཕར་ནུབ་འགྲོ་གི་རེད་པ། ཨ་ནི་གཞུག་གུ་ཉི་མ་ཚུར་གསར་དུ་ཟླ་བ་གཅིག་ཕར་ཡོལ་ནས་ཉི་མ་ཚུར་གསར་དུ་སླེབས་ཡོང་པའི་ཁ་ཐུག་དེ་ལ་ད་ཁོང་ཚོས་དུས་ཆེན་བཏང་གི་འདུག་ག་ཉི་མའི་དུས་ཆེན་ཡིན་ཕྱིན། ད་ང་ཚོ་དེ་འདྲས་རང་རེད་མི་འདུག་ཨ་ལས་སྐྱེ་སའི་ལུང་པ་ཆ་མཚོན་ན་ལས་དེ་འདྲས་རང་ཐབས་སྡུག་དེ་འདྲས་དཔེ་ཉི་མ་ནུབ་ནས་ཟླ་བ་གཅིག་ཙམ་བསྡད་ཤིང་དེ་འདྲས་རང་ང་ཚོ་ཡོད་མ་རེད་པ། འོ་དེ་རེད། ད་དེ་འདྲས་ལ་མ་སྐྱེ་ཡག་ཐབས་ཤེས་བྱེད་དགོས་རེད་ད། སྐྱེ་གི་མ་རེད་ཟེར་དུས་འགྲིག་ཡག་ཡོད་མ་རེད་ད། རང་གི་ལག་པ་བརྐྱང་བའང་མི་མཐོང་འགྱུར་ཞེས། དེ་ལྟར་ནོངས་པར་གྱུར་ཚེ། བསོད་ནམས་ནི་རྣམ་གསུམ་མར་མེའི་སྣང་བ་རབ་བཞེས་ཤིག་ད་ག་རེ་བྱེད་རྒྱུ་རེད་ཟེར་ན་བསོད་ནམས་བསགས་རྒྱུ་རེད་གསུངས་པ་རེད། བསོད་ནམས་བསགས་དགོས་རེད། ད་བསོད་ནམས་དེ་ག་རེ་ཟེར་ན་སྦྱིན་པ་ལས་བྱུང་བའི་བསོད་ནམས་ཟེར་གཅིག་རེད། ཚུལ་ཁྲིམས་ལས་བྱུང་བའི་བསོད་ནམས་ཟེར་གཅིག་རེད། སྒོམ་པ་ལས་བྱུང་བའི་བསོད་ནམས་ཟེར་གཅིག་རེད། བསོད་ནམས་གསུམ། འོ་བསོད་ནམས་གསུམ་པོ་དེ་གས་བསགས་དགོས་རེད། བསོད་ནམས་གསུམ་པོ་དེ་གས་མུན་པ་དེ་གས་ཕར་སེལ་ཡག་གི་ག་རེ་དང་གཅིག་པ་རེད་ཟེར་ན་མར་མེ་དང་གཅིག་པ་རེད་གསུངས་པ་རེད་ད། དཔེར་ན་ང་ཚོ་ཁང་པ་འདི་ནང་ལ་ཡར་འགྲོ་དགོས་བྱུང་ན་ཨ་ནི་ཁོ་གློག་དང་མར་མེ་ཡོད་པ་ཡིན་ན་སྒྲོན་མེ་ཞིག་ཡོད་པ་ཡིན་ན་ཁང་པ་འདི་ནང་ལ་ཡར་ཅ་ལག་ག་རེ་ཡོད་མེད་ལ་སོགས་པ་དེ་གས་གང་ག་མཐོང་གི་རེད་བ། ད་ག་ནང་བཞིན་ནས་ང་ཚོ་ད་བསོད་ནམས་བསགས་དགོས་རེད་གསུངས་པ། ད་སྦྱིན་པ་ལས་བྱུང་བའི་བསོད་ནམས་བྱ་བའི་དངོས་པོ་ཟེར་གཅིག་རེད་ད། སྦྱིན་པ་ལས་བྱུང་བའི་བསོད་ནམས་བྱ་བའི་དངོས་པོ་ཟེར་དེ་ཁ་སང་ང་ཚོ་ཞེ་དྲག་ཞུས་པ་ཡིན་པ། སྦྱིན་པ་དེ་ལ་བདག་ཏུ་བཟུང་བའི་སྦྱིན་པ་དང་བདག་ཏུ་མ་བཟུང་བའི་སྦྱིན་པ་བྱས་ནས་གཉིས་བྱས། བདག་ཏུ་བཟུང་བའི་སྦྱིན་པ་དེ་སོ་སོའི་ལག་པའམ་སོ་སོ་ལ་དབང་བསྟན་འཇོག་གི་ད་ཅིག་དུ་བ་ཕར་ཚུར་ཕུལ་ཡག་དེ་གས་གཅིག་བྱས། བདག་ཏུ་མ་བཟུང་བའི་སྦྱིན་པ་ཟེར་དུས་ཕར་ཅིག་རི་དང་ཅིག་ཞིང་ཁའི་སྒང་དང་དུ་བ་མར་སྐྱེས་བསྟན་འཇོག་གི་རྩྭ་རྩི་ཏོག་ཡན་ཆད་ནས་ཅིག་བླ་མ་ལ་ཡར་ཕུལ་དཀོན་མཆོག་གསུམ་ལ་ཡར་ཕུལ་སོང་བསམ་གཏོང་ད་སྦྱིན་པ་རེད། ཆོས་ལ་འགྲོ་གི་ཡོད་རེད། འོ་དེ་རེད། ང་ཚོ་ཆོས་བྱེད་ཤེས་པ་བྱེད་རོགས་ཨ། ཆོས་བྱེད་མ་ཤེས་ཚེ་བྱེད་སྟངས་ཡིན་གཅིག་མིན་ཆོས་བྱེད་ཟེར་ལབ་དུས་ཨ་ནི་གྲྭ་པ་ཞབས་བརྟན་དེ་འདྲ་རེ་ཞུས་ནས་ཨ་ནི་དེ་ཆོས་ཡིན་པས་སོ་ཅི་མ་གཏོགས་གཞན་པ་ག་གེ་ཆོས་མིན་པས་སོ་བརྩི་གི་བསྡད་ཀྱི་འདུག་ག་དེ་འདྲས་མ་རེད་ད། ཆོས་དུག་ཞིག་ད་སྦྱིན་པ་འོ་དེ་གཅིག་བྱས། གོ་ན་སེམས་ཅན་དེ་གའི་ལས་བྱམས་པ་ཡག་ཐག་ཆོད་ཞུས་ད་སྦྱིན་པ་རེད་བ། དོ་ཅིག་གྲོང་པ་ཡས་མས་ད་དེ་ཚོ་གང་ག་ལ་དཀའ་ངལ་ད་ཁ་ཆག་ན་རེ་དེ་ཚོ་ད་གཉིས་ལྡན་གྱི་རིམ་པ་ཅིག་རེད་མ་གཏོགས་གང་ག་ཡོང་རྒྱུ་ནི་གཏན་འཁེལ་རེད་བ། ད་རེས་ཕར་ཕྱོགས་ལ་བྱུང་བ་རེད་མ་གཏོགས་གང་འཚམ་ཅིག་ནས་སོ་སོ་ཡོང་གི་རེད་བ། ད་ལྟ་ཕར་ཕྱོགས་དེ་ཤི་བ་དེ་གང་འཚམ་ཅིག་ནས་ཁྱོད་རང་ཤི་གི་རེད་བ། ད་ལྟ་ཕར་ཕྱོགས་ཀྱི་ཕ་གིའི་ཅིག་སྐུ་ཕུང་སྐྱེལ་ག་དང་དེ་ཚོ་བྲེལ་ག་ཁྱོད་རང་ཕྱིན་པ་དེ་གང་འཚམ་ཅིག་ནས་ཁྱོད་རང་སྐུ་ཕུང་སྐྱེལ་ག་ཕར་ཕྱོགས་ནས་ཡོང་གི་རེད་ད། ཕར་ཕྱོགས་ཀྱི་ལོ་གཞོན་པ་དེ་གི་སྐོར་ར་རེད། སྐོར་ར་སྐྱེལ་གི་རེད་མ་གཏོགས་ཕར་རྐྱང་རྐྱང་འགྲོ་ཡ་དེ་ནས་མ་རེད་ད། མཚམས་མཚམས་ཚུར་སྐྱེལ་ག་ཡོང་གི་རེད། འོ་དེ་རེད་ད། ང་རང་ཚོ་ཁྱིམ་ཚང་རེ་འདུག་ག་ཅིག་དུད་ཚང་ཅིག་ཤི་མ་མ་ཅིག་ཅིག་གྲོངས་ཤག་མར་གྲོངས་ཤག་ཟེར་ལབ་དུས་ད་ཅིག་ཅིག་ཞེ་ཙག་ཙག་ཞིག་དང་དངངས་སྐྲག་རེ་བྱས་བྱས་བཤད། འོ་དེ་ད་མདང་དགོང་འདས་མ་ཐག་མ་རེད་འདུག་ག་ད་གྲོངས་འདུག་ག་ཞེས་དངངས་སྐྲག་རེ་བྱས་བཤད། ཨ་ནི་སོ་སོའི་སྒང་ལ་ཅིག་ཨེ་འདྲས་གྲོངས་གི་རེད་བསམ་བསམ་འདྲ་བསམ་བློ་འཁོར་རྩ་བ་ཉིད་ནས་འཁོར་གི་མི་འདུག་གོ། བྱས་ཙང་འདི་སྡུག་རྟགས་རེད་ཟེར་འདུག་འོ་དེ་རེད་ད་སྡུག་རྟགས་རེད་ཟེར་ཡག་རྟགས་བརྗོད་ཡིན་པ། དགེ་བསྙེན་གྱི་སྡོམ་པ་འདྲ་དེ་འདྲ་དང་དེ་འདྲ་ལེན་ནས་ཨ་ནི་ཚུལ་ཁྲིམས་འདི་གཅིག་བྱས། དེ་མ་ཡིན་ནས་ཡང་གཅིག་ང་ཚོ་ཁ་སང་ནང་བཞིན་བྱས་ནས་ཡང་ཚེས་བཟང་འདྲ་ཁ་ཤས་ལ་ཡང་བསྙེན་གནས་ཡན་ལག་བརྒྱད་དེ་འདྲའི་འདྲ་ལེན་དེ་འདྲ་བྱེད་ཐུབ་ན་ཚུལ་ཁྲིམས་ཡིན་པ་རེད། གྲྭ་པ་རབ་ཏུ་བྱུང་བ་དང་དེ་མ་ཡིན་ན་ནི་སོ་སོ་དགེ་ཚུལ་སློང་གི་སྡོམ་པ་ཡོང་གི་ཡོད་རེད་པ། འོ་དེ་ད། གཅིག་བྱས། ཨ་ནི་དེ་ནས་སྒོམ་པ་རེད། སྒོམ་པ་ཟེར་ཡ་དེ་ག་རེ་ཟེར་ན་ད་བླ་མའི་བཀའ་ལ་ཉན་ཡ་དེ། བཀའ་ལ་ཉན་ཟེར་དུས་ག་རེ་ཟེར་ན་བཀའ་ལ་བརྩི་ཡའམ་བཀའ་སྒྲུབ་ཡ་དེ་ད། ཨེ་འདྲས་ཨེ་འདྲས་བྱེད་ཤོག་བྱས་ནས་ཕར་ཚུར་སྒྲུབ་ཡ་དེ། འོ་འདུག་སེ་འདུག་པ། དཔེར་ན་ད་ཉིན་ང་ཚོ་དེ་ཡོང་བྱས་ཕར་ཚུར་ཤོད་རེས་ཏོག་ཙམ་བཏང་བ་རེད། བསམ་འཆར་དེ་བཤད་པ་རེད། དེ་འདྲས་བཤད་པའི་ཁ་ཐུག་ལ་ཁྱེད་རང་ཚོ་བསམ་ན་མ་སྐྱེས་ལག་ལེན་འདི་དང་འདི་ལྟ་བུ་ཞིག་ད་བརྒྱ་ཆ་100་གཏོང་ཞིག་ད་ཁག་པོ་ཞེ་པོ་ཅིག་རེད་པ། དཔེ་ཁག་པོ་རེད། དེ་ང་ཚོ་ཡོང་ཡ་ཡོད་མ། ངས་ཁྱེད་རང་ཚོ་དེ་འདྲས་ཤོད་ནས་ལ་ཐག་ཡོད་མ་ལ་ཁྱེད་རང་ཚོ་སྒྲུབ་ཐུབ་ཡ་ཡོད་མ། ངས་འདི་མ་བཤད་ཚད་ལ་ཁོང་ཆ་ཚང་པས་ཁྱེད་རང་ཚོ་ནོར་འཁྲུལ་མེད་པ་སྒྲུབ་ཐུབ་པ་བྱེད་དགོས་ཡོད། ད་དེ་འདྲས་ད་ལབ་ཐུབ་ཡ་ཡོད་མ་རེད། ཁྱོན་ནས་སྒྲུབ་ཐུབ་ཀྱི་མ། ད་དེའི་ནང་ནས་སོ་སོའི་མི་རེ་ངོ་རེའི་ཐོག་ནས་ཆ་ཤས་རེ་རེ། ད་ད་ཡིན་རྒན་ལགས་ཕེབས་དུས་དེ་འདྲས་ཞིག་གསུངས་སོང་། འདི་ངས་ལག་ལེན་བསྟར་མིན། ད་ད་ལོ་རྒན་ལགས་ཕེབས་དུས་དེ་འདྲས་གསུངས་སོང་། འདི་ངས་ལག་ལེན་བསྟར་གྱིན་འདུག་དཔེར་ན་རིམ་པ་ལྔ་གསུངས་ཞུས་ན་ད་འདིའི་ནང་ནས་འདི་ངས་སྒྲུབ་ཐུབ་མི་འདུག་ཡིན་ནའི་འདི་ཡང་ངས་སྒྲུབ་ཐུབ། ད་འདི་ངས་སྒྲུབ་ཀྱི་ཡིན་ད་བསམ་སོང་། རིམ་པ་ལྔ་ཙམ་ཞུས་ན་ཨེ་འདྲས་ཅིག་གསུངས་སོང་། ཨེ་འདྲས་ཅིག་གསུངས་སོང་། ཨེ་འདྲས་ཅིག་གསུངས་སོང་། དེ་འདྲས་ནང་ནས་ད་འདི་ངས་ལག་ལེན་བསྟར་གྱི་ཡིན་ད་བསམ་བསམ་ཅིག་ཨ་ནི་ཕར་ལོ་རེ་རེ་བཞིན་ནས་ལག་ལེན་རེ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 ་བསྐྱལ་བྱས་རྒྱུག་ད་ཨ་ནི་ཡག་པོ་ཞེ་པོ་ཅིག་ཡོང་གི་ཡོད་རེད་པ། འོ་འདུག་སེ་རེད། ད་ལག་ལེན་སྐྱེལ་སྟངས་དེ་ཆོས་ཀྱི་ཁོ་གོམ་པ་རེ་རེ་བྱས་ནས་ཕར་ལག་ལེན་སྐྱེལ་དགོས་ཡ་དེ་འདུག་སེ་འགྲོ་དགོས་ཀྱི་ཡོད་རེད་པ། ཆོས་ཀྱི་ཡོན་ཏན་བྲེ་སོགས་ཕུལ་སོགས་ཡིན་ཤེས་རེད་ད། ང་ཚོ་འབྲུ་གཅིག་ཕར་ཚུར་བྱེད་དུས་བྲེ་རེ་དང་ཕུལ་རེ་རེ་བྱས་ནས་བྱེད་དགོས་རེད་མ་གཏོགས་དེབ་དེ་ག་ལ་གཡུག་གི་ནང་ལ་ཡོད་ཚད་ལོ་གང་ག་བྱེད་ཐུབ་ཡ་དེ་ཡོད་མ་རེད་པ། ད་ཆོས་བྱེད་ཡ་ཟེར་དེ་རིམ་པ་རིམ་པ་བྱས་ནས་ཡར་འགྲོ་ཡ་ཅིག་རྩིས་རྒྱག་རེད་མ་གཏོགས་དང་པོ་ནས་དཔེ་གཅིག་སྤུས་དག་པོ་ཞིག་དང་ཡག་པོ་རེ་ཞེ་པོ་ཅིག་ཡོང་ཡ་དེ་འདྲས་ང་ཚོས་རྩིས་རྒྱག་ཡ་ཡོད་མ་ལ་ཡོང་གི་ཡོད་མ་རེད་ད། ཨ་ནི་ཟ་ཟ་ཟི་བྱེད་རྒྱུ་ཡིན་མདོག་ད་དེ་གསུམ་འདུག་སྦྱིན་པ་གཏོང་རྒྱུ་དེ་གཅིག་བྱས། ད་སྦྱིན་པ་བཏང་སོང་དུས་སོ་སོའི་ཁང་པ་ནང་ལ་ཡོད་དུས་འཇོག་གི་ཅ་ལག་དེ་ག་གང་ག་ཕར་སྟེར་སོ་སོ་སྤྲང་པོ་ནང་བཞིན་སྡོད་རྒྱུ་དེ་ཟེར་གྱི་ཡོད་མ་རེད་ད། དེ་རྩ་བ་ཉིད་ནས་ཟེར་གྱི་ཡོད་མ་རེད། ད་སེམས་ཅན་ལ་བྱམས་པ་ཡག་པོ་བྱེད། ཨ་མདོ་དཀའ་ངལ་འཕྲད་འཇོག་འདྲ་འདུག་ན་དེ་འདྲ་ལ་ཕར་འདི་བྱེད་ཤོག་བྱས་ནས། ད་ང་ཚོ་དེ་འདྲ་ཡིན་ད། མི་ཤི་རྐྱེན་ཆག་ཟེར་ཡ་དེ་ད་སུ་ཡིན་ནའི་ལས་ཡོང་གི་འདུག་གོ། གནས་ཚུལ་ཟེར་ཡ་དེ་ད་ཁྱིམ་ཚང་སུ་དང་སུ་ནང་ལ་ཡིན་ནའི་ལས་ཡོང་གི་ཡོད་རེད། དེ་འདྲ་ཡོང་པའི་ཁུལ་དུ་ལ་ང་ཚོ་ལུང་པའི་ལུགས་སྲོལ་ཟེར་ནའི་འདྲ། ཅིག་མི་སྤྱི་ཚོགས་རྙིང་མའི་སྒང་གི་མི་དེ་གས་ཀྱི་མ་ཅིག་བཞག་ཡོད་གི་ཤུལ་བཞག་དང་གོམས་གཤིས་བཟང་པོ་ཟེར་ནའི་འདྲ། དེ་འདྲའི་ཁུལ་དུ་ལ་ང་ཚོ་ཕར་ཚུར་ཇ་བླུག་ཡ་དང་འབྲུ་སྐོར་གང་འདྲ་དང་དེ་འཁྱེར་བྱས་འགྲོ་གི་ཡོད་རེད་བ། འོ་དེ་འདྲ་འགྲོ་བའི་ཁུལ་དུ་དེ་ལས་དེ་དུ་ཨ་ནི་སེར་སྣ་མ་བྱེད་པ་བྱས། དེ་ཕར་ཅིག་ཕར་སྤུས་གཙང་མ་ཅིག་འཁྱེར་བྱས་ཕར་ཕྱིན། ད་ད་རེས་ཁོ་རང་གི་ནང་ལ་ཡང་འདྲ་མི་ཤི་རྐྱེན་ཆག་བྱུང་བ་རེད། ད་ད་རེས་ངས་ཅིག་འབྲུ་དེ་ཕ་གིར་སྐྱེལ། དེ་འདྲའི་ཐོག་ནས་སྔོན་མ་ཚུར་སླེབས་ཤིག་དེ་ལ་བའི་ཡིན་བསམ་བསམ་དེ་འདྲའི་བསམ་བློ་གཏོང་གི་མ་བསྡད་པ་བྱས། ཁོ་རང་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་ཡ་ད་ཅིག་ཁྱིམ་ཚང་འདི་གའི་གཞན་པ་འདི་གའི་ལ་སེམས་ཁྲལ་ཞེ་དྲག་མ་ཡོང་ཡ་ད་དེ་འདྲའི་གི་རྩིས་རྒྱབ་ཤིག་ད་དེའི་ཆོས་རེད། ད་དེར་དཔེར་ན་ཅིག་དེ་འདྲའི་གནས་ཚུལ་ཅིག་གོ་སོང་ན་ནི་ཡི་གེ་དེབ་དུ་མ་ལེན་ཞིག་ཏུ་སྤུ་གོ་ཡ་ཐུགས་སུ་ལབ། དེབ་དེ་ནང་ལ་ཡང་སུ་བྲིས་འདུག་དེ་འདྲ་ཅིག་ཅིག་དེ་འོ་ད་དེ་དེ་སླེབས་འདུག་ག་ད་ཕར་མ་སྐྱེལ་ན་དེ་ན་ཐོ་ཐེབས་འདུག་ག་ཟིན་སུ་འདྲ་དེ་འདྲ་ཞིག་ད་དེ་ཡག་པོ་ཡོད་མ་རེད། དེ་དངོས་གནས་ཡག་པོ་མི་འདུག་དེ་ཆོ་མི་འདུག་དེ། ད་དེ་ཕར་འོ་བསམ་བློ་དེ་འདྲས་བཏང་གི་བལྟས་ཙང་ང་ཚོ་ལུང་པའི་ནང་ལས་མ་འཆམ་པ་ད་གནས་ཚུལ་མང་པོ་ཞིག་མཐོང་ཡག་འདུག་འོ་འདུག་སེ་རེད། ཨ་ནི་ཁྱོད་རང་གི་ཕར་ལ་བའི་ལོག་ཡག་གི་བསམ་བློ་ཅིག་མ་གཏོགས་མ་བཏང་ཙང་ཕི་ནས་ཚུར་ལས་ལ་བའི་གི་བསམ་བློ་ཅིག་མ་གཏོགས་མ་བཏང་པ་བྱས། གང་ལྟར་བྱས་ནས་ཕར་འཁྱེར་ཡག་གི་འབྲུ་དེ་ཅིག་ཅིག་ད་ཆུང་དུས་ཐག་ཡག་གི་བཟོ་འདྲ་ཅིག་ཡོད་རེད་བཟོ་ཅིག་འཁྱེར། ཚུར་འཁྱེར་ཡག་དེ་འོ་འདུག་འཁྱེར། ཆོ་ཅེས་མི་འདུག་ད་ད་བཙན་མི་བཙན་ཉེས་གི་བཟོ་ཅིག་མ་ཅིག་དེ་གནས་ཚུལ་ལྷག་ད་ཕར་ཕྱོགས་ཤི་ཉིན་དངོས་གནས་བཤད་སོང་ན་སྐྱེ་བ་ཕྱི་མ་ཟེར་དེ་གང་སླེབས་འདུག་ད་མདུན་ལམ་བཙལ་གང་སླེབས་འདུག་དཔེ་དེ་རྒྱུ་ནི་འགག་རྩ་ཞེ་པོ་ཅིག་གང་ཐུག་གི་ཡོད་རེད་པ། ཨ་ལ་བ་ལ་རྒྱུ་ནི་མ་ང་ཚོ་ཉི་མ་གཅིག་གཉིས་ཀྱི་དོན་དག་ལས་འགྲོ་བ་མི་ལ་དཔེ་ཐེ་བོ་རྐྱེན་བཏང་དགོས་རྒྱུ་འགྲོ་ཕྱོགས་བཙལ་ཞེ་པོ་བྱེད་དགོས་ཀྱི་འདུག་ག་ད་སྐྱེ་བ་ཕྱི་མ་ཟེར་ལབ་ཡོང་དུས་ད་མདུན་ལམ་ཞེ་པོ་ཅིག་གི་དཔེ་ཅིག་འགག་རྩ་ཞེ་པོ་ཅིག་གང་ཐུག་གི་ཡོད་རེད་པ། འདི་འདྲའི་ཁ་ཐུག་ལས་དོན་ང་ཚོ་གང་གས་ཧ་རུབ་བ་རུབ་བྱས་ནས་སྨོན་ལམ་འདྲ་རྒྱབ་དེ་འདྲ་བྱེད་ཐུབ་ན་ཡག་པོ་ཞེ་པོ་ཅིག་ཡོང་ས་རེད། ད་དེ་འདྲའི་མེད་པ་བྱས་ཨ་ནི་ཆང་འཐུང་རྒྱབ་ཆང་མང་པོ་བཙོས་ཨ་ནི་ཕར་ཚུར་འཛོམས་འདི་བྱས་སྡོད་ད། ཁྱེད་ཚ་ཅིག་རེད་བ། ད་ཤི་བོ་དུ་བ་ཅིག་བལྟས་དུས་ཉིན་འདྲ་ཅིག་མཐོང་དུས་ཉིན་འདྲ་ཡིན་ན་ཤི་བོ་ཅིག་བསམ་ཡག་སོང་རེད། ད་ཕར་བལྟས་དུས་ད་ཁོང་ཚོ་ནི་མི་ཆང་འཐུང་རྒྱབ་ཁྱིམ་ཐོག་ཁ་པོ་ཅིག་བསྡད་ཤག་སོང་ས་རེད། ཁྱོད་རང་ཕྱིན་ཙང་ང་ཚོས་སྐྱིད་པོ་བྱེད་ཡོད་ཟེར་ཉིན་གི་བཟོ་འདྲ་ཆགས་ཡག་པོ་རྒྱུ་ནི་མི་འདུག་བ། དེ་ལས་ཕར་ཅིག་དངོས་གནས་ཅིག་ལུང་པའི་ནང་མི་ཕར་ཚུར་འགྲོ་གི་འདུག་ན་དེ་གས་དེ་གས་ལ་ལྟོ་ཅིག་བཏང་ཨ་ནི་གང་གས་མ་ཎི་དམིགས་བརྩེ་མ་ཡག་པོ་ཞིག་བསགས་བྱས་བསྡད། ང་ཚོ་ཕར་ཡོང་རེས་འདྲ་རྒྱག་གི་ནི་དུག་ཞིག་ད་ཡག་ཤོས་རེད། ཆང་བཙོས་འདྲ་མ་འདྲ་བྱས་དེ་འདྲས་བྱེད་མ་དགོས་བྱས་དེ་ཡག་པོ་མི་འདུག་རྩ་བ་ཉིད་ནས་ཡག་པོ་མ་འདུག་སྔོན་མ་མི་དགེ་འབྲས་སྤུངས་ལ་ཡང་རྒན་ལགས་རིན་པོ་ཆེ་གསུང་ཆོས་ཁུལ་དུ་ལོ་བ་འདྲ་གསུངས་པར་ད་ཁྱེད་རང་ཚོ་ཅིག་དཔེ་ལྷ་ས་དང་དེ་ཚོ་གང་ག་ནས་དེ་འདྲས་མ་བྱེད། ཨ་ནི་རབ་བྱུང་ན་ནི་འདི་ཡར་དགོན་པ་ཁག་སེ་འབྲས་དགེ་གསུམ་སེ་འབྲས་དགེ་གསུམ་ལ་ཡར་གཏོང་། ཅིག་ལོ་མཆོད་དང་ག་རེ་གཏོང་གི་ཡོད་ན་ལས་ཞིབ་ཞིབ་དང་ག་རེ་གཏོང་ཡ་ཡོད་ན་ལས་དགོན་པ་ལ་ཚུར་གཏོང་ཤོག་ད་ཕ་གིའི་མི་སྐད་རྒྱབ་ཆང་འཐུང་རྒྱབ་ཨ་ནི་ཁ་ཤས་ཁ་ཤས་ར་བཟི་ཨ་ནི་ད་རེས་ཤོག་འགྲོ་སོང་མང་པོ་ཞིག་བཏང་ཕ་གི་ལ་ནི་ཕན་གི་ཡོད་མ། ད་ག་གིའི་ཆེད་དུ་བཏང་མི་ཡིན་ཟེར་གི་རེད། ཤི་བོ་ལ་ནི་འདི་ཕན་གི་མི་འདུག་ག་ག་རེ་ཆེད་དུ་བཏང་མི་ཡིན་ཟེར་གི་རེད། ཆོ་རྒྱུ་ནི་མི་འདུག་ག་ང་ཚོ་ཡག་པོ་མི་འདུག་ག་མཆོད་པ་བཞེངས་ཡག་དེ་རྩམ་པ་དེ་སྙིང་རྗེ་ཚུབ་ཚུབ་ཅིག་བཞེངས། སྤང་ཟ་ཡག་དེ་ད་མི་རྒན་མ་ཅིག་བརྩི་ཡག་དེ་རྩམ་པ་ཟ་བར་ཅིག་གིས་དེ་བྱས། ཆང་བཙོ་ཡག་དེ་འབྲུ་ཡག་པོ་ཅིག་གིས་བཙོས། ཡོ་ཆུ་འབྲུ་དང་ཚོ་ཚོའི་གྲས་ཀྱི་དེ་འབྲུ་ཨ་ལ་པ་ལ་ཅིག་གིས་དེ་བྱས་བྱས་པ་ན་ཆོས་ལ་དངོས་གནས་འགྲོ་གི་ཡོད་མ་རེད། བྱེད་སྟངས་བྱེད་སྟངས་ཤེས་ཀྱི་མི་འདུག་ག་ད་ཆོས་ཀྱི་རྩིས་གཞི་དེ་རྩམ་པ་གསར་པ་དཔེ་གི་མཆོད་པ་བཞེངས་ཡག་ནས་ལས་གསར་པ་དེ་ཕར་སྐྱེལ། ཕར་ཆུ་འབྲུ་དང་དོ་ཁྱེར་ཤོག་སྐུ་ཞབས་ཚོས་ཆུ་འབྲུ་ཁྱེར་ཤོག་ཟེར་ནས་ལས་དེ་ཕར་འབྲུ་ཡག་པོ་ཅིག་ཕར་སྐྱེལ། དང་པོ་ནས་ཕར་ཁ་གཙང་བཅད། ཐུགས་རྗེ་ད་ང་ཚོ་དཀོན་མཆོག་ལ་ཅིག་ད་ག་སེ་རྩེད་མོ་ཉན་རྒྱག་སོ་སྤུ་གུ་མགོ་སྐོར་གཏོང་གཏོང་སོ་བྱས་བཏང་། སོ་སོ་ལ་གང་ཞིམ་ཞིམ་དང་གང་ཡག་ཡག་སོ་བྱས་དེ་བྱས་ད་ད་ད་ལྟའི་འདི་རྡོག་རྒྱ་བོ་དེ་བྱས་ད་ཨ་ནི་ང་ཚོ་མཚམས་མཚམས་བསམ་གི་འདུག་ད་ཞབས་བརྟན་ནི་ཞེ་པོ་བྱས་པ་དེ་ཅང་ཕན་ཡག་ཅང་མི་འདུག་ག་འདྲ་ཡིན་ན་བསམ་ས་ཞིག་ད་ཞབས་བརྟན་ལས་ཅང་གང་ཚོད་ཅིག་ནས་ཡིད་ཆེས་ལ་གང་ཚོད་ནས་ད་མདོག་ཁ་དེ་འདྲ་ཁ་ཅིག་ཁ་ཡ་ཏིག་ཏིག་བཏང་ཡག་པོ་རྒྱུ་ནི་མི་འདུག་ག་བྱེད་སྟངས་འཕྲོ་བརླག་རེད་བ། ཁ་ཡ་བཏང་དེ་འདྲ་བྱེད་ཀྱི་དུས་ད་ཨ་ནི་ཆོ་རྒྱུ་ནི་མི་འདུག་ག་ཡག་པོ་རྒྱུ་ནི་མི་འདུག་ཞབས་བརྟན་བྱས་ག་རེ་བྱས་ན་ལས་ཕ་གིར་ཤུགས་ཐེབས་པ་ཅིག་དང་ནུས་པ་ཐོན་པ་ཅིག་དང་ནི་ཡག་པོ་ཅིག་རེད། དེ་བསམ་བློའི་ངོས་ནས་ང་གྲུབ་འབྲས་ཐོན་པ་དེ་ག་རེ་བྱེད་རྒྱུ་རེད་ཟེར་ན་རྒྱུ་དཔལ་འབྱོར་རག་ལས་འདུག་མ་སེམས་ཀྱི་བྱེད་རྒྱུ། སེམས་དེ་ཕ་གང་རྣམ་པར་དག་དག་དང་སྤུས་དག་དག་དེ་འདྲ་ཅིག་གི་ཐོག་ནས་ཕར་བྱེད་ཞིག་དང་ནི་ཡག་པོ་ཞིག་དགོས་རེད་པ། བསམ་བློ་ཨ་ལ་པ་ལ་ཞིག་འཁྱེར་ཨ་ནི་ཡོང་ཡག་ཅིག་ཡོད་མ། རྒྱུ་ནི་ཡོང་ཡག་ཡོད་མ་རེད། བྱས་ཙང་ང་ཚོ་དཔེ་རེ་ཡོད་དུ་ཡོད་དུ་འདུག་མི་གསུམ་གྱིས་སྒྲོལ་མ་སྐྱོར་བ་རེད་ཟེར་དེ་གང་ལས་འགྲོ་དགོས་རེད་པ། མི་གཅིག་གིས་སྒྲོལ་མ་སྐྱོར་ཡག་དེ་མི་གཞན་པས་ཁོ་སྒྲོལ་མ་འཁྱོར་གྱིས་ཟེར་ཡག་སོགས་ཤིག་འོ་དེ་འདྲས་ཀྱི་བསམ་བློ་ཞིག་བཏང་བྱས་སྐྱོར་བ་རེད། གཅིག་གིས་སྐྱེ་བ་ཕྱི་མའི་མདུན་ལམ་ཡག་པོ་ཡོང་རོགས་བྱས་ན་བསམ་བྱས་སྐྱོར་བ། གཅིག་གིས་ལུང་པའི་ནང་གི་མི་དེ་བཅས་པ་དཔེ་ཇོ་ནང་གི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དང་བསྟན་པ་དང་འགྲོ་བ་དང་བཅས་པ་བསམ་བློ་བཏང་བྱས་སྐྱོར་བ་རེད། ད་དེ་ནང་ནས་གཉིས་ཆོས་ལ་ཕྱིན་པ་རེད། གཅིག་ཆོས་ལ་ཕྱིན་ཡོད་མ། གཅིག་པོ་དེ་སུ་ཕྱིན་ཡོད་མ་ཟེར་ན་མི་ཁོ་ཞེ་པོ་ཅིག་འཁྱོར་གི་འདུག་བ། ཁོ་ཁ་འདོན་ཞེ་པོ་འདུག་བ་ཟེར་ཁོ་ཆོས་ལ་ཕྱིན་ཡོད་མ། ཆོས་ཁོ་རང་ཅིས་ཕྱིན་ཡོད་མ། སྐྱེ་བ་ཕྱི་མའི་མདུན་ལམ་གྱི་ཐོག་ནས་བསམ་བཏང་མཁན་དེ་ཆོས་ལ་ཕྱིན་པ་རེད། ཆོས་ལ་འབྲིང་གི་ཚེ་ཕྱིན་པ་རེད་ད། ད་ལུང་པའི་ནང་གི་མི་དང་སྒོ་ཟོག་སེམས་ཅན་དང་བཅས་པ་གང་གའི་དོན་དག་ལ་སྒྲོལ་མ་སྐྱོར་ཐུབ་མཁན་དེ་100%ཆོས་ལ་ཕྱིན་པ་རེད། ཁོས་སྒྲོལ་མ་འབུམ་ཕྲག་མང་པོ་སྐྱོར་བའི་ཕན་ཡོན་ལས་འགྲོ་དགོས། འོ་འདུག་སེ་རེད་བ། སེམས་ཀྱི་རེད་འདུག་གོ། ད་ང་ཚོ་ཞབས་བརྟན་བྱེད་བཞིན་པ་བྱེད་རོགས་ཨ། ཞབས་བརྟན་དེ་བསམ་བློ་འོ་འདུག་སེ་བཏང་རོགས་བྱེད། ཡང་དེ་འདྲའི་སླེབས་ཡིན་པའི་ཁ་ཐུག་ལ་ཡང་ན་ཚ་དང་འདྲ་སྡུག་བསྔལ་ལ་ཡང་མཚམས་མཚམས་བསམ་བློ་དེ་འདྲ་འཁོར་སྲིད་པ་རེད། ང་ཚོ་སྐྱེ་བ་སྔ་མ་ནས་ལོག་ལྟ་དང་དེ་འདྲ་ལ་གོམས་པའི་དབང་གིས། ཡང་ཅིག་ད་ཞབས་བརྟན་ལས་ནུས་པ་མི་འདུག་སྐུ་ཞབས་ཚོ་ལས་ནུས་པ་མི་འདུག་བསམ་བསམ་འདྲ་འཁོར་སྲིད་པ་རེད། དེ་དེ་འདྲ་མ་རེད། དེ་དེ་ཉིད་ང་ཚོ་ཞེ་དྲག་ཞུས་ཟིན་པ་ཡིན་པ། འོ་དེ་རེད། ཕ་གིའི་ཞིང་ཁའི་སྒང་ལ་ཡང་ཕར་དང་གཅིག་གིས་ཕར་སོང་ཤོད་དུས་ཨ་ནི་ཅིག་ཡུག་པོ་དང་སྔོ་ཇ་དེ་དེ་གའི་མཉམ་དུ་ཤོད་ཤོག་མ་རེད་དེ་ཚུར་སྐྱེལ་ཡོང་གི་འདུག་གོ། དེ་སྔོ་ཇ་སྐྱེལ་གི་འདུག་ང་གཅིག་གིས་ད་ལོ་ཕར་བཏབ་གི་མིན་སོང་ཤོད་གི་མིན་ཟེར་གི་བསྡད་ན་དེ་ལྐུགས་པའི་སྐད་ཆ་བཟོ་ཞིག་རེད་པ། སྔོ་ཇ་སྐྱེལ་ཡ་ཞིང་ཁའི་སྒང་ལ་སྔོ་ཇ་གི་སོན་དེ་ད་ཉིན་མང་པོ་རྒྱག་དུས་ནས་དེ་ལས་དུས་ཙང་ད་རེས་དེ་ཆུ་དང་དེ་གའི་དེ་དྲོད་དང་དེ་གའི་དེ་སླེབས་ཙང་ཨ་ནི་སྐྱེལ་ཡོང་གི་རེད་པ་ད། ཁྱེད་རང་ད་ལྟ་ན་ཚ་ཡོད་དེ་སྐྱེ་བ་སྔ་མ་ལས་མང་པོ་བསགས་དུས་ཙང་དེ་རེད་མ་གཏོགས་ཞབས་བརྟན་བྱས་ན་སྡུག་འགྲོ་གི་ཟེར་སོང་རེད། ང་ཚོས་ལབ་རྒྱུ་ཡོད་མ་རེད། དེ་ཆོ་རྒྱུ་ནི་ཡོད་མ་རེད་ད། སེམས་ཀྱི་ཕི་ཀ་ཅིག་ཐེབས་བྱེད་ཤོག་ཨ། བསམ་པ་རྣམ་དག་བྱེད་པ་ཅིག་ཡག་པོ་བྱེད། དེ་བྱེད་རོགས་བྱེད། སྡུག་བསྔལ་རྒྱུན་མི་ཆད་པར་བསྟེན་འཚལ་ལོ། ཉི་མ་ཟླ་བ་གཉིས་ཐུབ་རང་ལུས་ཀྱི་འོད་ཀྱིས་འཇིག་རྟེན་མཐའ་དག་སྣང་བྱས་ཏེ། སླར་ཡང་མུན་ནག་སྨག་ཏུ་ཕྱིན་གྱུར་ནས། རང་གི་ལག་པ་བརྐྱང་བའང་མི་མཐོང་འགྱུར། དེ་ལྟར་ནོངས་པར་གྱུར་ཚེ་བསོད་ནམས་ནི། རྣམ་གསུམ་མར་མེ་སྣང་བ་རབ་ཞི་ཞེས། འོ་ད་འདི་གས་ད། གཅིག་པུ་ཉི་མ་ལྟ་བས་མི་བརྫི་བའི། མུན་ནག་མཐའ་ཡས་ནང་དུ་འཇུག་འཚལ་ལོ། ད་རང་གཅིག་པུ་ཉི་མ་ཟླ་བ་དང་དེ་འདྲ་གང་གས་ཀྱི་འོད་མེད་པ་མུན་ནག་ཞེ་པོ་ཅིག་ནང་ལ་ཕི་ཀ་ཅིག་ཨ་ནི་འཇུག་འཚལ་གྱི་རེད། སེམས་ཅན་ཉེས་པར་སྤྱད་རྣམས་སྤྱོད་རྣམས་ལ། ཡང་སོས་ཐིག་ནག་ད་འདི་གས་ད་དམྱལ་བ་འདི་གས་འོ་འདི་གས་ཅིག་རེད། དམྱལ་བ་ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད། དམྱལ་ཁམས་18་ང་ཚོ་ནམ་རྒྱུན་ཟེར་གྱི་ཡོད་པ། འོ་འདི་གས་འདིར་ད། ཡང་སོས་བྱས། ཐིག་ནག་བྱས། རབ་ཏུ་ཚ་བ་བྱས། ཚ་བ་བྱས། བསྡུས་འཇོམས། ངུ་འབོད་ངུ་འབོད་བྱེད་ས། འོ་འདུག་སེ་ཡིན་པ་ད། ད་དམྱལ་བ་ཡང་སོས་ཟེར་ཡ་ཅིག་ཡོད་རེད། དམྱལ་བ་ཡང་སོས་ཟེར་ཡ་དེ་དམྱལ་བ་ནང་ནས་བྱས་ན་ཡང་ཤོས་དེ་རེད་ད། ཡང་ཤོས། ད་ང་ཚོ་དེ་ད། མི་སྡིག་པ་ཆེན་པོ་དེ་འདྲ་ཡིན་ནའང་ད་འདུག་སེ་ཤི་ཚར་བ་ད་ག་རྣམ་ཤེས་ད་ཅིག་ཁོ་པགས་པའི་ནང་ནས་ཕར་ཐོན་འགྲོ་གི་རེད་བ། ལུས་དང་འདུག་སེ་ཁ་བྲལ་བ་ད་ག་ཉི་མ་གསུམ་ཙམ་ཅིག་བཞག་ཡ་དེ། ཕྱི་དབུགས་ཆད་སྡོད་དེ་ནང་དབུགས་མ་ཆད་པར་ཉི་མ་གསུམ་ཙམ་ཞིག་བསྡད་ཀྱི་ཡོད་རེད། ཉི་མ་གསུམ་ཙམ་ཉི་མ་གཉིས་ཙམ། ཉི་མ་གསུམ་ཙམ་ཆེད་མངགས་ཕ་གིར་ལམ་སང་ཕ་གིར་དུར་ཁྲོད་སྒང་ལ་སྐྱེལ་པགས་པ་བཤུས་དེ་འདྲ་མ་བྱེད་ཡ་དེ་འོ་འདུག་སེ་རེད། ད་ལྟ་ད་དཔེ་རང་ཤི་དུས་ཡོད་མ་རེད། ད་ཕྱི་དབུགས་ཆད་པ་རེད་མ་གཏོགས་ནང་དབུགས་བསྡད་ཤོར་རེད། ཅིག་དྲོད་འདྲ་ཏིག་ཏིག་བསྡད་ཤོར། ད་ང་ཚོ་ནས་ཅིག་དཔེ་ཆ་ཚང་ཕར་གྲང་མོ་ཆགས་དེ་བྱས་ཙང་ཨ་ནི་ཤི་བ་རེད་ད། ད་ཤི་ཚར་དུས་མི་སྡིག་ཅན་ཞེ་པོ་འདྲ་ཡིན་ན་དམྱལ་བ་ཡང་སོས་ལ་སྐྱེ་མཁན་ཡིན་ན། འདུག་སེ་ཤི་འཕོས་པ་དང་ལམ་སང་ཕ་གིར་ཅིག་ཨ་ནི་སོ་སོའི་ལུས་དང་དེ་གའི་སྔ་མ་ནས་ཤི་ནས་ཡོད་དེ་འདྲ་ཅིག་ལ་སྐྱེས། ཨ་ནི་སོ་སོའི་འཁྲིས་ལ་དཔེ་སྲོག་ཆགས་མང་པོ་དཔེ་འདྲ་མ་འདྲ་ཅིག་དང་མི་འདྲ་མ་འདྲ་གང་གའི་ལག་པར་དཔེ་གྲི་དང་མེ་མདའ་དང་མདའ་ཚོགས་དང་འདྲ་འདྲ་མ་འདྲ་ཁྱེར་ཅིག་དགྲ་དེ་ཡིན་དང་གཉེན་དེ་བཅས་མེད་ཚུལ་སུས་སུ་མཐོང་ནས་ལས་དཔེ་གསོད་རེས་རྒྱག་མཁན་ཅིག་འོ་དེ་འདྲ་ཅིག་ལ་སྐྱེས་དུས་ཡང་སོས་ཟེར་ད། ད་འདིའི་ཉི་མ་གཅིག་ལ་ང་ཚོའི་མི་ལོ་ག་ཚད་རེད་ཟེར་ན་མི་ལོ་100་ཐམ་པ་ཡོད་རེད། ཁོའི་ཉི་མ་གཅིག་གི་རིང་ཚད་ལ། འོ་དམྱལ་བ་དེ་ཉི་མ་གཅིག་གི་རིང་ཚད་ལ་ང་ཚོའི་མི་ལོ་100་ཐམ་པ་ཡོད་ད། ཁོའི་ཉིན་ཕྱེད་གཅིག་ལ་ང་ཚོ་མི་ལོ་50་ཐམ་པ་ཡོད་ཤག་རེད། ད་འདུག་བྱས་བྱས་ཁོ་གཅིག་གསོད་རེས་རྒྱབ་དེ་བྱས་འདུག་ད། ད་ཉི་མ་གཅིག་ལ་ག་རེ་བྱེད་དགོས་ཟེར་ན་ཤི་ཐེངས་100་དང་གསོན་ཐེངས་100། ད་དཔེ་སུས་སུ་མཐོང་ནས་ལས་དཔེ་ལམ་སང་གྲི་གཞུས་བྱས་དཔེ་བཙག་ཤ་བཏང་བྱས་འདུག་གསོད་རེས་རྒྱག་གི་ཡོད། ཡང་སོས་ཟེར་དེ། ཡང་དཔེ་ཤི། ཡང་ཤི་ཚར་བ་དང་དམྱལ་བ་ནས་ནམ་མཁའ་ནས་མར་སྒྲ་དེ་འདྲ་གྲགས་བྱས་ཁྱེད་རྣམས་ཡང་སོས་པར་གྱུར་ཅིག་ཟེར་གི་སྒྲ་དེ་འདྲ་གྲགས་བྱས་ཡང་ཡར་སོས་ཡོང་། ཡང་སྔོན་མ་ནང་བཞིན་བྱས་ཡང་དཔེ་གྲི་གཞུ་རེས་རྒྱབ་བྱས་ཡང་བསད། འདུག་བྱས་ད་འདུག་བྱས་ནས་ལོ་དཔེ་སྟོང་ཕྲག་མང་པོ་སྡོད་དགོས་གོ། ལོ་སྟོང་ཕྲག་མང་པོ། ད་དམྱལ་བ་ནང་ནས་བྱས་འདི་ཡང་ཤོས་དེ་རེད་ད། ད་ཡང་ཤོས་དེ། འོ་དེ་ཡང་སོས་ཟེར་དེ་རེད་ད། ད་དེ་ང་ཚོ་ལུང་པའི་སྒང་ལ་ཡང་ཅིག་རྒྱག་རེས་ལ་དགའ་པོ། ཨ་ནི་ཅིག་སེམས་ཅན་སྲོག་ཆགས་སྲོག་གཅོད་ཡ་ད་དེ་འདྲ་ལ་དགའ་པོ། འོ་དེ་གྲས་ཀ་དེ་དེ་ལ་སྐྱེས་འགྲོ་གི་ཡོད་ཟེར་གྱི་ཡོད་ད། ཨ་ནི་ཅིག་ད་ཤི་མ་ཐག་ནས་དབུགས་འདུག་སེ་ཆད་ལོང་མེད་ནས་ལམ་སང་དེ་འདྲ་ཅིག་ལ་ཕར་སྐྱེས་སོང་རྗེས། འོ་དེ་རེད། ཅིག་བྱས་དེ་ནས་ཐིག་ནག་ཟེར་ཅིག་ཡོད། ཐིག་ནག་ཟེར་དེ་ད་ང་ཚོ་བསད་པ་ཡིན་པ། ང་ཚོ་ཐིག་དེ་མར་ཤི་ཚར་ནས་ཕ་གིའི་དུར་ཁྲོད་སྒང་སླེབས་ཚར་དུས་དུ་སྟོབས་ལྡན་གྱི་ཐིག་ཅིག་རྒྱག་གི་རེད་པ། ད་ཅིག་འདུག་སེ་མར་ཅིག་ཁྲམ་ད་ཐིག་རྒྱབ་ཚར་དུས་ཁྲམ་རེད་པ་ད། འོ་དེ། ད་ཐིག་ནག་ཟེར་དུས་སོ་སོའི་གཟུགས་པོ་སྒང་ལ་མར་ཐིག་ནག་པོ་དེ་འདྲ་བརྒྱབ་བྱས་ཨ་ནི་ཐིག་སྒང་ལ་ཕར་འཁྱེར་བྱས་ཨ་ནི་སྲོག་ལ་བརྒྱབ་བྱས་གཤག་གི་ཡོད་ད། ང་ཚོ་དགོན་པ་ཁག་གི་ཅིག་དེ་སྒོམ་ཆོག་བ་དོ་བ་འདུག་ཐིག་ནག་ཟེར་དེ། འོ་དེ་ད། ད་ང་ཚོ་སེམས་ཅན་དེ་ལ་ཡ་དཔེ་ད་ང་ཚོ་ད་ག་རང་རེད་པ། དཔེ་ཨ་ནི་གྲི་དེ་འདྲ་དཔེ་ཤ་དེ་འདྲ་བཅུག་བཏང་ཡ་ད་ཤ་ཕར་ཚུར་ཁ་ཁ་བཟོ་ཚོད་ད་དེ་ནས་གཞུ་རྒྱུ་མི་འདུག་ཕི་ནས་གཞུ་དགོས་ཀྱི་ས་བྱས་ཨ་མར་ཁ་ཐུག་གཤག་དགོས་ཀྱི་ས་བྱས་ད་ཤ་ལ་སྟ་རེ་གཞུས་ཤིག་ད་གཤག་ཚར་ཡིན་པ། འོ་དེ་ལས་འབྲས་ཀྱི་རྣམ་སྨིན་གྱི་དབང་གིས། ཨ་ནི་སོ་སོའི་གཟུགས་པོ་ལ་ཡ་ཐིག་ནག་པོ་དེ་འདྲ་ཕར་ཚུར་ཞེ་དྲག་རྒྱབ་ཁྲམ་རྒྱབ་རྒྱབ་བྱས་ཨ་ནི་གཤག་གི་ཡོད་རེད། ད་ཚ་ན་གཅིག་ལ་ནི་ཧ་ལས་པའི་ད་ཚ་ན་ཤུགས་ཆེན་པོ་ཡོད་རེད། ད་ཤི་གི་ནི་ཡོད་མ་རེད། ཁོ་ལས་ཀྱི་སྟོབས་ཀྱིས། ད་དང་ཡིད་ཟེར་ཡ་དེ་གཅིག་པ་རེད། མི་ཁ་ཅིག་དེ་ད་དངོས་གནས་ད་དེའི་གྲས་ཀྱི་ད་ཤི་བསྡད་ན་དགའ་ས་རེད་བསམ་བསམ་དེ་རེད། ད་ཁོ་རང་སྡུག་པ་ཅིག་ད་དངོས་གནས་ད་དེ་ད་ཅིག་མི་ལུས་ཀྱི་མིང་ཁུར་མི་འདུག་ས་དེ་ཤི་གི་མི་འདུག་གོ། ཁོ་མྱང་འགལ་དེ་མ་རྫོགས་ཙང་ད་ལྟ་ལས་རྫོགས་དེ་མེད་ཙང་། རྩ་བ་ཉིད་ནས་ཤི་གི་མི་འདུག་ག། འོ་ཐིག་ནག་ཟེར་དེ་འོ་དེ་ཅིག་ད། ཡང་སོས་བྱས་ཐིག་ནག་བྱས། དེ་ནས་བསྡུས་འཇོམས་ཟེར་ཞོར་ད་བསྡུས་འཇོམས་ཟེར་དེ། ང་ཚོས་རི་དྭགས་དེ་འདྲས་བརྒྱབ། ཨ་ནི་སེམས་ཅན་དེ་འདྲས་མང་པོ་ཅིག་ཞེད་སྣང་ལངས། ཁ་ཤས་ཀྱིས་ཕི་ནས་ཚུར་འཐེན་ཡོང་། ཁ་ཤས་ཀྱིས་དེ་ནས་ཚུར་འཐེན། ཁོ་དཀྱིལ་ལ་བཙིར་བྱས་བཅུར་བཀག་དང་དེ་འདྲས་བྱས་ཙང་ཁོ་ཕར་ཕྱོགས་ལ་ད་ཅིག་སེམས་ཅན་དེ་ལ་དངངས་སྐྲག་ཞེ་པོ་ཅིག་བཟོས་རེད་བ། འོ་དེ་འདྲས་ཀྱི་རྣམ་སྨིན་གྱི་དབང་གིས་ཨ་ནི་རི་དེ་འདྲས་ད་ཅིག་གཡག་གི་མགོ་ཆེ་འགྱོ་འདྲ་དང་ལུག་གི་མགོ་ཆེ་འགྱོ་འདྲ་ཨ་ནི་རི་དེ་འདྲས་ཀྱི་བར་མཚམས་ལ་བཙིར་ནས། འོ་འདྲ་ཞིག་ཡོད་ད། དཔེ་བག་ལེབ་ནང་བཞིན་དཔེ་ལེབ་ལེབ་བཟོས་ཤོག་གོ་རེད། ཅིག་རུས་ཁོག་དང་བཅས་པ་ཆ་ཚང་ཕར་ལེབ་ལེབ་བཟོས་བྱས་བཙིར་བྱས། ཡང་ཁོ་ཚོ་ཕར་བཤིག་ཡང་བཤིག་ཚར་དུས་ད་ཚུར་གསོས་ཡོང་གོ་རེད། ཡང་གཅིག་བཙིར། འོ་འདུག་བྱས་ད་ག་འདྲ་ལོ་མང་པོ་མྱངས་བྱས་སྡོད་བྱེད་དགོས་རེད། བསྡུས་འཇོམས་ཟེར། འོ་དེར་ད། རི་འདྲ་མ་འདྲའི་མདུན་ལ་ཡ་བཙིར་ནས། ཡང་སོས་བྱས་ཐིག་ནག་བྱས་བསྡུས་འཇོམས་བྱས། དེ་གཅིག་ཡིན་པ་རེད། དེ་ནས། རབ་ཏུ་ཚ་བ་ཟེར་རེད་ཤག་རབ་ཏུ་ཚ་བ་ད་རབ་ཏུ་ཚ་བ་ཟེར་དེ་ད་ཞེ་པོ་ཅིག་གི་ད་དཔེ་མི་སྲིད་པའི་ཧ་ལས་པའི་དེ་རེད་ད། ང་ཚོ་ད་ལྟ་འདུག་སེ་མ་ཅིག་ད་ལྟ་མི་ལུས་རེད། དམྱལ་བ་ལ་སྐྱེས་ཀྱི་ཡོད་མ་རེད། དེ་འདྲས་ཀྱི་སྐོར་མ་བཤད་ཡོང་དུས་ཅིག་བསམ་བློ་ནང་ལ་ཡ་ཅིག་ད་ཞེད་སྣང་དང་དངངས་སྐྲག་སྐྱེ་ཡ་ཅིག་སླེབས་ཡོང་གི་འདུག་ག། ཨ་ནི་ཅི་སྟེ་ཉེས་དམིགས་ལས་བསགས་སྟངས་ཡག་པོ་མ་བྱུང་བ་བྱས་བྱས་དེ་འདྲས་ཅིག་ལ་སྐྱེས་སོང་ན། དངོས་གནས་དཔེ་བསགས་འདུག་སྐྱིད་ཀྱི་མ་རེད་ཟེར་དུས་རྒྱུ་ནི་ཐིག་ཡ་བསྡད་ཤོག་མ་ད། ད་ལྟ་ང་རང་ཚོ་ལུང་པའི་ནང་གི་མི་སྔོན་ལ་ཕྱིན་བསྡད་ཀྱི་མི་མང་པོ་ཅིག་དང་། ཅིག་ང་རང་ཚོའི་ཅིག་པ་ཕ་ཨ་མ་དང་སྤོ་བོ་རྨོ་མོ་དེ་ཚོ་དེ་འདྲས་ལ་སྐྱེས་བསྡད་ཡོད་ཚོད་ཚོད་རེད། ཆོས་རྒྱུན་ཐུབ་ཀྱི་མ་རེད་ད། ཅིག་བྱས་ན་ནི་ད་རླུང་རྟ་ཆེན་པོ་འདྲ་ཡིན་ན་ནི་ཨོ་ཙི་སྐྱེས་བསྡད་ཡོད་དུས་མ་གཏོགས་ད་ཡག་པོ་ཁག་པོ་ཁག་པོ་རེད་ད། སྡིག་པ་ཞེ་པོ་ཅིག་བསགས་ཚར་རེད་པ། ད་རབ་ཏུ་གསར་བ་བསགས་ཅི་ཡ། རབ་ཏུ་གསར་བ་བསགས་དུས་ག་རེ་ཟེར་ན་ད་བཙུགས་ཀྱི་ཡོད་རེད་ཡ། ཅིག་གྲོད་ཁོག་དེ་འདྲས་ད་དེ་འདྲས་ཤུགས་ཆེན་པོ་ཞེ་པོ་འདྲ་ནང་ལ་ཡ་བླུགས་བྱས་ནི་བཙུགས་ཀྱི་ཡོད་རེད་ད། འོ་ད་གསོན་པོ། མི་མང་པོ་དཔེ་མི་སྟོང་ཕྲག་མང་པོ་དཔེ་གྲོད་ཁོག་ཆེན་པོ་གཅིག་ནང་ལ་མར་མཉམ་དུ་མར་བརྒྱངས། ཁ་གཅོད་བརྒྱབ། ཨ་ནི་ཡ་འོག་ནས་ཡ་མེ་བརྒྱབ་ནས་བཙོས་ནས། འོ་ད་དེ་འདྲ་ཞིག་ཡོད་རེད། ཡང་སོས་ཐིག་ནག་རབ་ཏུ་ཚ་བ་དང་བྱས། བསྡུས་འཇོམས་ངུ་འབོད་མནར་མེད་ལ་སོགས་པའི། ད་ངུ་འབོད་ཟེར་ཞིག་ཡོད་རེད། དམྱལ་བ་ངུ་འབོད་ཟེར་ཡ་དེ། ལྕགས་ཀྱི་ཁང་པ་ད་ཅིག་ལྕགས་ཁང་སྒོ་མེད་པ། དེ་འདྲ་ཅིག་ནང་ལ་ཡ་བཅུག་བྱས། ཨ་ནི་ཅིག་ད་ཕྱི་ལོགས་ནས་དཔེ་ལྕགས་ཁང་པ་དེ་ལ་མེ་བརྒྱབ་ནས། ཨ་ནི་ཚ་བ་གིས་ད་རྒྱུན་ནས་ཨར་མ་བསྟན་པར་བྱས་བྱས། དེ་ནང་ལ་ཡ་དཔེ་སྲོག་སྐྱོབ་ད་ཨ་ཚ་ཨ་རུ་ཟེར་ནས་འོ་དེ་འདྲས་ཀྱི་ངུ་འབོད་བྱེད་སྡོད་ཡ་ཞིག་རེད་ད། ད་དེ་དག་ངུ་འབོད་ཆེན་པོ་བསགས་བྱས་རེད། ངུ་འབོད་ཆེན་པོ་བསགས་དེ་ག་རེ་ཟེར་ན་ལྕགས་ཁང་ཅིག་ད་ཁང་པ་རྡོ་ཕུག་ཆེན་གྱོ་ཞོ་རེད། དེ་འདྲས་ཅིག་ནང་ལ་ཡ་འཛུལ་གྱི། ད་དེ་སྡུག་བསྔལ་ཤ་སེམས་ཀྱི་སྡུག་བསྔལ། ག་རེ་ཟེར་ན་ད་རྡོ་དེ་ནས་སྦུག་དེ་ནས་ཐར་ནས་ལས་རྡོ་དེ་ནས་ཐར་ས་མ་རེད་ཟེར། ད་ང་དཔེ་བསགས་སོང་། ད་ང་ལས་ལས་བ་ཟེར་དེ་འདྲས་བྱས་བྱས། དེ་ནང་ལ་བཙུགས་ཀྱི་ཡོད་རེད་ད། ལྕགས་ཁང་སྒོ་མེད་པ་དེ་འདྲས་ནང་ལ་ཡ། འོ་དེ་རེད། ད་དེ་ང་ཚོ་ཆང་འཐུང་རྒྱག་མཁན་དང་ཆང་འཚོང་མཁན་དེ་གས་འོ་དེ་སྐྱེ་གི་ཡོད་ཟེར་གྱི་ཡོད་རེད་ད། ཆང་འཐུང་ངུ་འབོད་གནས་སུ་སྐྱེ། འོ་ད་ཐུག་ཟེར་གྱི་ཡོད་རེད། ཆང་འཚོང་ཆང་འཐུང་དེ་འདྲས་བྱེད་མཁན་དེ། ཁོ་ཅ་ལག་ཡག་པོ་ཞིག་མ་རེད་པ། ཁོ་སོ་སོས་བཏུང་བ་ཡིན་ནའི་ལས་སོ་སོ་སྨྱོ་འགྲོ་གི་འདུག་མི་ལ་ཕར་གླེང་བཤད་ནའི་ལས་མི་སྨྱོ་འགྲོ་གི་འདུག་ཁྱིམ་ཚང་རྒྱག་རེས་ལང་གི་འདུག་མི་མ་འཆམ་པ་བཟོ་གི་འདུག་ཅ་ལག་དེ་ལྟོ་དེ་ད་དངོས་གནས་ཡག་པོ་ཞིག་རྒྱུན་ནས་རེད་མི་འདུག་དེ་ལས་ཇ་སུས་མ་ཁ་ཇ་སུས་མ་བལྟས་ཤེས་ནའི་ལས་ཁོ་གཟུགས་པོ་ཕན་གི་རེད། རྒྱག་རེས་སློང་དོན་ཅི་ཡང་མེད། དེ་གལ་མི་འདུག་ག་ད་ཆང་ཟེར་དེ་དངོས་གནས་ཅིག་རྒྱུན་ནས་ཅ་ལག་ཡག་པོ་ཞིག་རྒྱུན་ནས་རེད་མི་འདུག་དེ། འོ་ད་དེ་ཆང་འཚོང་བྱེད་མཁན་དེ་གས་འོ་དེ་སྐྱེ་གི་ཡོད་ཟེར་གྱི་ཡོད་རེད་ད། ངུ་འབོད་ཟེར་དེ་དམྱལ་བ་ངུ་འབོད་ཟེར་དེ་སྐྱེ་གི་ཡོད། དམྱལ་ཚ་བ་གདུང་བ་ཐིག་ཡང་སོས་བྱས། ཐིག་ནག་བྱས། རབ་ཏུ་ཚ་བ་བྱས། བསྡུས་འཇོམས་བྱས། ངུ་འབོད་བྱས། མནར་མེད། ད་མནར་མེད་ཟེར་དུས་དམྱལ་བ་དཔེ་དམྱལ་བ་ནང་ནས་དཔེ་སྡུག་ཤོས་དེ་རེད། ད་དེ་ལས་ལྷག་གི་དཔེ་ཅིག་ད་སྡུག་བསྔལ་མྱང་རྒྱུ་མེད་པ། མནར་དུ་མེད་པ། དེ་ལས་ལྷག་གི་སྡུག་བསྔལ་རྩ་བ་ཉིད་ནས་མེད་པ་ཅིག་ལ་སོང་ཙང་ཨ་ནི་མནར་མེད་ཟེར་མིང་བཏགས་པ་རེད་ད། འོ་ད་དམྱལ་བ་ནང་ནས་དཔེ་སྡུག་ཤོས་དེ་རེད། ད་དེ་ལས་སྡུག་ད་རྩ་བ་ད་དེ་ལོ་དཔེ་རྒྱུན་ནས་འབུམ་ཕྲག་མང་པོ་བསྡད་དགོས་ཀྱི་ཡོད་རེད། ལོ་མང་པོ། འོ་འདྲ་བསྡད་དགོས་ཀྱི་ཡོད་རེད་ད། ཨེ་འདྲས་ཟེར་གྱི་ཡོད་ད། བང་བ་ཡོད་རེད་བ། ང་ཚོ་བང་བ་བང་ང་ཟེར་གྱི་རེད་བ། ཅེས་བང་ང་གཅིག་ནང་ལ་ཡ་པད་རྐང་ཁལ་100་ཐམ་པ་ཡར་བླུགས། ཁལ་100་ཐམ་པ་ཡར་བླུགས། དེ་ནས་ལོ་རེ་རེ་ནང་ལ་ཡ་པད་རྐང་རྐང་རེ་རེ་མར་བཏོན་བྱས། ཨ་ནི་པད་རྐང་དེ་རྫོགས་སོང་ན་ཨ་ནི་དམྱལ་བ་དེ་ཚེ་རྫོགས་པ་རེད། ད་ཚེ་རིང་པོ་དེ་ག་ཚད་སྡོད་དགོས་རེད། ཚེ་རིང་པོ་དེ་ག་ཚད་སྡོད་དགོས་རེད་ད། ཚེ་ཐུང་ཐུང་རྒྱུན་ནས་མ་རེད། ཚེ་རིང་པོ་ཞེ་པོ་ཅིག་རེད། དངོས་གནས་ཅིག་པད་རྐང་ཁལ་100་ཐམ་པ་ཡར་བྱས་མར་ལེན་དུས་ཁལ་རེ་རེ་ལེན་ཡག་ཡིན་རོགས་བྱས་ནས་ཨོ་ཙི་ད་མར་ལེན་དུས་རྐང་རེ་རེ་ལེན་དགོས། དེ་འདྲས་ལེན་ནས་ཅིག་གཞུག་གུ་པད་རྐང་དེ་རྫོགས་པ་དང་དམྱལ་བ་དེ་ཚེ་དེ་རྫོགས་པ་གཉིས་པོ་དེ་གཅིག་པ་རེད། ད་ཁོ་ཚེ་གྲངས་ཀ་རྒྱག་ཡ་མེད་ཙང་ཨ་ནི་སངས་རྒྱས་ཀྱིས་ཡིན་ནའི་མ་འོ་དེ་པད་རྐང་ཁལ་དེ་འདྲས་ལ་དཔེ་བཞག་བྱས་ནས་འོ་དེ་གསུངས་བཞག་པ་རེད། ཁོ་གྲངས་ཀ་རྒྱག་ན་རྒྱག་ཐུབ་ཀྱི་མ་རེད་པ། ད་དེ་ད་དེ་གྲངས་ཀ་རྒྱག་ན་རྒྱག་ཡ་ཡོད་མ་རེད། འོ་དེ་ཨ་ནི་འོ་དེ་གསུངས་བཞག་པ་ད། དེ་ཚོ་གཅིག་གི་ཚེ་རིང་པོ་རེད། བྱས་ཙང་ང་ཚོ་མི་ལུས་ས་དེ་ཁྱུག་ཙི་ཞིག་རེད། ང་ཚོས་འདུག་བལྟས་སོང་ན་ནི་དང་པོ་སྤུ་གུ་བྱས། དེ་ནས་མི་རྒན་བྱས། དེ་ནས་ཁྱིམ་ཚང་ཟིན། དེ་ནས་པོར་ཏོ་ཆགས། དེ་ནས་འདུག་བྱས་རིང་པོ་ཞེ་པོ་ཅིག་ཡོད་པའི་བཟོ་ཅིག་ཡོད་རེད་དེ། ཁྱུག་ཙི་ཞིག་མ་གཏོགས་ཡོད་མ་རེད། ཁྱུག་ཙི་ཞིག་ད་དམྱལ་བ་རྡོ་བ་དང་རྡོ་བ་བཤད་བཞིན་དུ་དངོས་གནས་དཔེ་མི་ཚེ་རིང་པོ་ཞེ་པོ་ཅིག་རེད། ད་གིན་ང་ཚོས་བཤད་པ་དམྱལ་བ་བཏགས་དེ་ཡིན་ན་ཁོའི་ཉི་མ་གཅིག་ལ་ཡ་ང་ཚོ་མི་ལོ་100་ཐམ་པ་ཏག་ཏག་འདུག་ག་འདི་འདྲས་ཀྱི་ཅིག་ད་སྡུག་བསྔལ་རྒྱུན་རིང་པོ་ཛ་དྲག་པོ་དེ་ག་ཚོད་ཅིག་མྱངས་བྱས་སྡོད་རྒྱུ་བྱས་ན། ཨ་ནི་ཁག་པོ་བཟོས་སོང་ངོ་། འོ་ཡ། མནར་མེད་ལ་སོགས་པའི་ཕྱིར། དམྱལ་བ་རྣམས་སུ་རྟག་ཏུ་སྡུག་བསྔལ་འགྱུར། ཁ་ཅིག་བརྟས་ཤིང་འཚིར་ཏེ་དེ་བཞིན་གནས། དེ་བཞིན་གཤེགས། ད་ང་ཚོས་ཅིག་ཁྱི་དེ་འདྲས་ད། ཅིག་ར་ལུག་འདྲས་ད། དེ་འདྲས་ཅིག་སྒོའི་དཀྱིལ་ལ་ཡ་བཙིར་བྱས། ང་ཚོ་ཁྱི་དེ་འདྲས་རྐུ་མ་འདྲས་ཡོད་པ་ཡིན་ན། ཡིན་ནའི་མ་ནང་ནས་མར་འཐེན་དུས་ད་ཨ་ནི་དཔེ་ཏག་ཏག་བྱས་ནས་དཔེ་སྒོའི་ལས་ལ་ཕར་བཙིར་ནས་སྐེ་དེ་འདྲས་ད་གཟུགས་པོ་འདྲས་བཙིར། འོ་འདྲས་བཙིར་བ་ད་དེ་འདྲས་ཀྱི་རྣམ་སྨིན་གྱི་དབང་གིས། གཞུག་གུ་ང་ཚོ་པད་རྐང་དཔེ་སྣུམ་བཏོན་པ་ནང་བཞིན་བཙིར་གྱི་ཡོད་ད། ཅིག་གཤིན་རྗེ་ལས་མཁན་གྱིས། ཅིག་སྐྱ་མུན་སོ་ཅིག་ནང་བླུགས་ནས། ཨ་ནི་དཔེ་ཅིག་གཏུམ་མོ་དང་འདི་ག་ལ་མར་བསྐྱལ་བྱས། ཨ་ནི་ད་ག་ན་པད་རྐང་འདི་ནས་སྣུམ་བཏོན་བཏོན་ནང་བཞིན། འོ་དེ་རེད་གསུངས་པ་ད། ཁ་ཅིག་བརྟས་ཤིང་འཚིར་ཏེ་དེ་བཞིན་གཤེགས། ཕྱེ་མ་ཞིབ་མོ་བཞིན་དུ་ཕྱེ་མར་རློག་ད་ཁ་ཤས་དཔེ་ཅིག་རྩམ་པ་འཐག་འཐག་ནང་བཞིན་བྱས་ནས་ད་བཏགས་བཞག་གི་རེད། འོ་དེ་རེད་ད། ཁ་ཅིག་སོག་ལེས་དྲས་ཏེ་དེ་བཞིན་གཤེགས། སྟ་རེ་མི་བཟད་སོ་རྣོན་རྣམས་ཀྱིས་གཤགས། ད་ཁ་ཤས་ལ་ཡང་སོག་ལེ་རྒྱབ་བྱས་གཟུགས་པོ་གཤག་ཡག་བཟོ་འདྲ་ད། ཁ་ཤས་ལ་ཡང་སྟ་རེ་གཞུས་ནས་གཤག་སྡོད་ཡག་བཟོ་འདྲ་ད། ད་དེ་ཚོ་ཡོད་ཐག་ཆོད་རེད་ད། ཡོད་ཐག་ཆོད་དེ་འདྲ་རེད་མ་གཏོགས་མེད་མགྱོགས་རྩ་བ་ཉིད་ནས་མ་རེད། ཡོད་ཐག་ཆོད་དེ་འདྲ་རེད། ད་ང་ཚོ་འཛམ་བུ་གླིང་འདིའི་གནས་ཚུལ་བཤད་ཀྱི་ཡོད་མ་རེད་ད། ད་ང་རང་ཚོ་གང་ལྟར་འདི་གས་ལ་ཡ་ཅིག་ཐག་ཉེ་པོ་རེད་འདུག་དབུགས་ཕར་བཏང་བྱས་ཚུར་འདུག་མ་ཐུབ་པའི་ཁ་ཐུག་དེ་ཨ་ནི་ས་ཆ་ད་ག་སླེབས་ཤག་མ་གཏོགས་ཅིག་གིས། ང་ཚོས་དམྱལ་བ་ཟེར་དུས་ལུང་པ་གཞན་པ་ཅིག་ལ་འགྲོ་གི་ཡོད་པའི་བཟོ་ལྟ་དེ་འདྲ་མ་རེད་ད། དམྱལ་བ་ཟེར་དུས་ལུང་པ་ད་ག་ནང་ལ་ཡོད་རེད། ད་ག་ནང་ལ་ཡོད་རེད། ད་ང་ཚོས་ད་ལྟ་མིག་གིས་མ་མཐོང་པ་དང་འདྲ་བྱེད་དགོས་པ་དེ་ག་རེ་ཟེར་ན། ད་ལྟ་ང་ཚོ་འགྲོ་བ་མི་ཟེར་མཁན་དེ་རེད་བ། ད་ཁོང་ཚོ་དམྱལ་བ་དང་ཡི་དྭགས་དང་ལྷ་དང་ཚོ་ང་ཚོ་ཚུར་མཐོང་གི་ཡོད་མ་རེད། ཡང་ང་ཚོ་དང་གཅིག་པ་རེད། ཁོ་རང་ཚོ་ཕར་ཚུར་ནང་ཚ་དེ་གི་བྱེད་སྟངས་མཐོང་གི་ཡོད་རེད་ད། འོ་དེ་ཚོ་བྱས་ད་གང་ལྟར་སོ་སོ་ཤི་ས་ད་ག་རང་ལ་དམྱལ་བ་འགྲོ་ཡོང་གི་རེད་མ་གཏོགས་དམྱལ་བ་སོ་སོའི་དཔེ་གི་ཐག་རིང་པོ་ཅིག་ལ་ཞེ་པོ་ཅིག་ལ་ཕར་ཕྱིན་བྱས་ཨ་ནི་ཅིག་སྤ་སེ་ཞུས་ཐེལ་ཙེ་ཞུས་ས་ཡིག་རྒྱབ་དེ་འདྲའི་རྩ་བ་ཉིད་ནས་བྱེད་དགོས་མ་རེད། ཅིག་ཁ་ཐུག་ད་ག་སྐྱེ་འགྲོ་གི་ཡོད་རེད་གསུངས་པ་རེད་ད། སྟ་རེ་མི་བཟད་སོ་རྣོན་རྣམས་ཀྱིས་གཤགས། དེ་བཞིན་གཞན་དག་ཁྲོ་ཆུ་བཞུས་པ་ཡིས། ཁུ་བ་འབར་བ་འཁྲིགས་པ་འདུས་པར་གྱིས་ཞེས། ད་ཁྲོ་ཆུ་ཁོལ་མ་དེ་འདྲ་ཨ་ནི་ཁའི་ནང་ལ་མར་བླུགས་ནས། འོ་དེ་རེད། ཁྲོ་ཆུ་ཁོལ་མ་དེ་འདྲ་ཁ་ལ་བླུགས། ཁ་ཅིག་ལྕགས་ཀྱི་གསལ་ཤིང་རབ་འབར་བ། ཚེར་མ་ཅན་ལ་ཀུན་ཏུ་བརྒྱུས་པར་གྱིས་ཞེས་ད། ཨ་ནི་ལྕགས་ཀྱི་གསལ་ཤིང་ད་ཅིག་ལྕགས་པའི་སྡོང་གུ་སོ་ནས་སོ་རྣོ་པོ་ཞེ་པོ་འདྲ་ཡོད་འཇོག་འདྲ་ནས་འདུག་ཟེར་ཡ་ལ། དེ་ག་ལ་མར་བཙུགས་བྱས་བཞག་ནས། འོ་དེ་ཨ་ནི་མདུང་གི་རྩེ་ག་དེ་དེ་ནས་སྤྱི་གཙུག་ནས་ཐོན། དཔུང་པ་གཉིས་ནས་རྩེ་རེ་རེ་ཐོན་བྱས་ཨ་ནི་འོ་འདུག་ཟེར་ཐོན་བྱས། ཨ་ནི་ད་གཏུབ་པ་དེ་གི་ཡོད་རེད། ཚེར་མ་ཅན་ལ་ཀུན་ཏུ་བརྒྱུས་པར་གྱིས། ཁ་ཅིག་ལྕགས་ཀྱི་ཕྲེང་བ་ལྡན་པའི་ཁྱི། གཏུམ་པས་རེག་ཅིང་ལག་པ་གནམ་དུ་བསྒྲེངས་བྱས། ད་ཁྱི་སེར་པོ། ཨ་ནི་ཅིག་ལྕགས་ཀྱི་ཅིག་སོ་དང་ལྕགས་ཀྱི་མཆུ་ཏོ་ཆེན་ཆུང་དེ་འདྲ་འོ་དེ་འདྲས་ཀྱི་ཅིག་སོ་རེ་རེ་རྒྱབ་ཤོད་དུས་དཔེ་ཤ་གཅིག་པོ་ཕར་བཞག་ནང་ཁོག་རུས་ཁོག་ཞིག་ད་དཔེ་ཅིག་ད་བཏོན་བྱས་དེ་འདྲས་བྱས་ཤོད་ཡག་གི་ད་ཕར་རན་ནི་ད་གུ་ལོག་དཔེ་ཙག་ཤ་ཏོང་ཏོང་རེ་བྱས་ད་གཟུགས་པོ་གཤག་གི་རེད་གསུངས་པ། དབང་མེད་གཞན་དག་ལྕགས་མཆུ་རྣོན་པོ་དང་། སེན་མོ་མི་བཟད་ལྡན་པའི་ཁ་རྣམས་ཐོབ་བྱས་ད། ཨ་ནི། བྱ་ཁྭ་ཏ་ད་ཅིག་བྱ་མཆུ་རྣོན་ཟེར་མཁན་ཅིག་ཡོད་རེད། ལྕགས་ཀྱི་ཅིག་སོ་སོ་གཟུགས་པོ་ཆ་ཚང་ལོག་ག་རེ་ཟེར་ན་ད་ཅིག་ཨ་ནི་ད་དང་པོ་སོ་ཞིག་སྡུག་ཅག་ཞེ་པོ་ཅིག་ལ་ཕར་རོ་མྱགས་ཀྱི་དམ་ས་དེ་རེད་བ། དེའི་དཀྱིལ་ལ་ཕར་ཐིམ། དེའི་དཀྱིལ་དུ་ཨ་ནི་ཅིག་བྱིའུ་དེ་འདྲས་དང་ཅིག་ཁྱི་སེར་པོ་དེ་འདྲས་རྒྱུག་བྱས་ལྕགས་ཀྱི་མཆུ་ཏོ་ཆེན་ཆུང་དེ་དེ་སོ་རེ་རེ་རྒྱབ་ཅིག་མིག་ཅིག་ད་དཔེ་ཅིག་ད་སྟོན་འགྲོ་ཡག་སོ་འདྲས་འོ་འདྲས་ཆགས་ཀྱི་རེད་གསུངས་པ་རེད། ཟ་བར་བགྱིད་ཅིང་འགྲེ་ལྡོག་སྨྲེ་སྔགས་འདོན། ད་འདི་འདྲ་འདུག་ཨ་ནི་ཅིག་ད་དཔེ་དེ་སྡུག་བསྔལ་གྱི་དཔེ་བརྒྱལ་ནས་དཔེ་ཅིག་ད་རྒྱ་རི་ཡག་སོ་འདྲས། ཨ་ནི་ཁ་ནས་སྨྲེ་སྔགས་འདོན་ནས་ཨ་ཙ་ཨ་རུ་ས་འདྲས་འོ་འདྲས་སྨྲེ་སྔགས་འདོན་ནས་སྡོད་ཡག་ཅིག་ད་ཆགས་ཀྱི་རེད་གསུངས་པ་རེད། དབང་མེད་གཞན་དག་ལྕགས་མཆུ་རྣོན་པོ་དང་། སེན་མོ་མི་བཟད་ལྡན་པའི་ཁ་རྣམས་ཐོབ་བྱས། ཁ་ཅིག་སྲིན་བུ་འབར་བ་སྣ་ཚོགས་དང་། ཤ་སྦྲང་སྦྲང་མ་ནག་པོ་ཁྲི་ཕྲག་དང་། རེག་ནས་མི་བཟད་རྨ་སྲོལ་ཕྱིར་ཕྱིན་པའི། ཟ་བར་བགྱིད་ཅིང་འགྲེ་ལྡོག་སྨྲེ་སྔགས་འདོན། ཁ་ཅིག་བདག་མེ་འབར་བའི་ཚོགས་སུ་ནི། རྒྱུན་མི་འཆད་པར་རབ་བསྲེགས། ཁ་ཡང་བགྲད། ཁ་ཅིག་ལྕགས་ལས་བྱས་པའི་ཟངས་ཆེན་དུ། སྤྱི་བོ་བཙུགས་འབྲས་ཀྱི་ཅུང་ཟད་ཤིན་ཏུ་འཚེད་བྱས། ད་མེ་སྟག་ནང་ལྕགས་ཀྱི་མེ་སྟག་འདི་འདྲ་ཅིག་ནང་ལ་མར་བླུགས་བྱས་ཨ་ནི་ཡང་ཅིག་ཚིག་རིས་བཏང་སོང་འདྲ་ད། ཨ་ནི་འབྲས་བཙོས་པ་ནང་བཞིན་བྱས་ནས་ཡང་ཅིག་ད་ཁྲོ་ཟངས་ཆེན་པོ་ཅིག་ནང་ལ་ཡང་བཙོས་སྡོད་ཡ། ད་མདང་གང་ག་གིའི་འབྲས་བུ་རེད་ཟེར་ན། ད་སྡིག་པའི་འབྲས་བུ་རེད་གསུངས་པ། སྡིག་ཅན་དབུགས་ཕྱུང་འགགས་པ་ཙམ་ཞིག་གིས། དུས་ཀྱི་བར་དུ་ཆོད་རྣམས་དམྱལ་བ་ཡི། སྡུག་བསྔལ་གཞལ་ཡས་མཐོང་ནས་གནམ་སྟོང་དུ། ད་དཔེ་སེམས་དཔེ་རྣམ་པ་སྟོང་ཕྲག་མང་པོ་ལ་གས་འགྲོ་དགོས་ཡག་དེ་འདྲས་ཀྱི་འཇིགས་པ་ཡོད་རེད་གསུངས་པ་རེད་ད། དཔེ་མི་སྲིད་ཀྱི་འཇིགས་པ་ཆེན་པོ། མི་འཇིགས་གང་ལ་རྡོ་རྗེའི་རང་བཞིན་ནོ་ཞེས། དམྱལ་བ་འཁྲིགས་པ་མཐོང་དང་ཐོས་པ་དང་། དྲན་དང་བླངས་དང་གཟུགས་སུ་བགྱིས་རྣམས་ཀྱང་། འཇིགས་པ་སྐྱེས་པར་གྱུར་ནའང་། མི་བཟད་པའི་རྣམ་སྨིན་ཉམས་སུ་མྱོང་ན་སྨོས་ཅི་དགོས། ད་ད་ལྟ་ང་ཚོ་མར་གོ་ཡོང་དུས་དཔེ། ཨ་ནི་ཅིག་ད་ཞེད་སྣང་དངངས་སྐྲག་སྐྱེ་ཡ་རེ་ཆགས་སྡོད་རེད་པ། འདི་འདྲ་ཞིག་ལ་སྐྱེས་སོང་ན་ཨ་ནི་ཁག་པོ་ཞེ་པོ་ཆགས་འདུག་སྐྱེ་གི་མ་རེད་ནི་ཟེར་ཚུལ་དེ་ཡ་རྩ་བ་ཉིད་ནས་མེད་པ་བྱས། ང་ཚོ་རྒྱུད་ལ་ཡ་དེ་ལྟར་དེ་ལ་སྐྱེ་ཡག་གི་ཅིག་ལས་དང་རྒྱུ་དེ་གི་ཆ་ཚང་གྲུབ་ཤུལ་བྱས། ང་ཚོས་དཔེ་ཅི་ཡང་མེད་དུ་འཇོག་དཔེ་མ་ལས་པ་ལྟ་བུ་ཞིག་གྲུབ་ཤུལ་བྱས་བྱས། ད་འདིར་ད་བདེ་བ་ཀུན་གྱི་ནང་ན་སྲེད་ཟད་པ། བདེ་བའི་བདག་པོར་གྱུར་པ་ཇི་ལྟ་བ། དེ་བཞིན་སྡུག་བསྔལ་ཀུན་གྱི་ནང་ན་ནི། མནར་མེད་དམྱལ་བའི་སྡུག་བསྔལ་རབ་མི་བཟད། དེ་ན་ཉིན་གཅིག་མདུང་ཐུང་300་ཡིས། རབ་ཏུ་དྲག་བཏབ་སྡུག་བསྔལ་གང་ལགས་པ། དེ་ནི་དམྱལ་བའི་སྡུག་བསྔལ་ཆུང་ངུའང་། འོལ་ཡང་མི་བགྱིད་ཆར་ཡང་མི་ཕོད་དོ། དེ་ལྟར་སྡུག་བསྔལ་ཤིན་ཏུ་མི་བཟད་ལོ། བྱེ་བ་ཕྲག་བརྒྱར་ཉམས་སུ། བྱེ་བ་ཕྲག་བརྒྱ་གསུང་གི་འདུག་གོ་ལོ། ད་བརྩི་ཐུབ་ཡ་ཡོད་མ་རེད། ཇི་སྲིད་མི་དགེ་དེ་ཟད་མ་གྱུར་པ། དེ་སྲིད་སྲོག་དང་བྲལ་བར་མི་འགྱུར་རོ། མི་དགེ་འབྲས་དེ་རྣམས་ཀྱི་ས་བོན་ནི། ལུས་ངག་ཡིད་ཀྱི་ཉེས་སྤྱོད་ཉེས་བྱས་ཁྱོད་ཀྱིས་ནི། ཅི་ནས་དེ་དུས་ཙམ་ཡང་མ་མཆིས་པ། དེ་དག་ཉིད་ཀྱི་རྩལ་གྱིས་འབད་པར་མཛོད་ཅེས། ད་དེ་དག་ལ་ཡང་སྐྱེ་དགོས་ཡག་གི་རྒྱུ་དེ་གས་ག་རེ་ཟེར་ན། ཨ་ནི་ལུས་ངག་གི་མི་དགེ་བ་བཅུ། ད་གལ་སྲིད་ང་ཚོ་ཉིན་མོ་དང་པོ་དེ་ང་ཚོ་མི་དགེ་བ་བཅུ་དེ་གས་གྲངས་ཀ་བརྒྱབ་པ། ངག་གི་མི་དགེ་བ་བཞི་འདུག་ག་ཡིད་ཀྱི་མི་དགེ་བ་གསུམ་འདུག་ག་ལུས་ཀྱི་མི་དགེ་བ་གསུམ་འདུག་ག་འོ་ད་དེ་གས་སྤྱད་པའི་འབྲས་བུ་ལ་ཡ། ཨ་ནི་ད་ལྟ་གོང་ལ་བཤད་ཤོག་གི་ད་དམྱལ་བའི་ཅིག་ད་ས་ཆ་དེ་གས་ལ་ཡ་ད་སྐྱེ་གི་རེད་གསུངས་པ་རེད། ད་ང་ཚོ་ག་རེ་ཟེར་ན། དེ་ལ་མ་སྐྱེས་པ་བྱེད་ཡག་གི་ཐབས་གཅིག་རང་ཡོད་པ་དེ་ག་རེ་ཟེར་ན། མི་དགེ་བ་བསགས་རྒྱུ་ཡོད་མ་རེད། སྡིག་པ་བསགས་རྒྱུ་ཡོད་མ་རེད། རྒྱ་གར་ལ་ཅིག་ཚོང་བ་དང་དེ་འདྲས་ཀྱི་དོན་དག་ལ་སྡིག་པ་བསགས་རྒྱུ་འདྲ་ཁྱད་པའི་ནས་ལས་ཅིག་འགྱོད་པ་ཡག་པོ་བྱེད། བཤགས་སྡོམ་ཡག་པོ་བྱེད། ཁ་སང་ཁ་ཉིན་ང་ཚོ་བཤད་པ། མཚམས་མཚམས་ཅིག་ཁྱིམ་ཚང་ནང་དུ་ཞབས་བརྟན་འདྲ་བྱས་པའི་ཁ་ཐུག་སླེབས་དུས་ད་ཨ་ནི་སོ་སོས་བསད་ཤིང་འཇོག་དང་ཅིག་ད་ལུང་པའི་ནང་གི་མི་ལ་ཡང་ཅིག་ད་ཚིག་ཐོན་མིན་ཤོར་དོན་འཇོག་འདྲ་ད། འདི་འདྲས་ཀྱི་ཐོག་ནས་ཅིག་ཉེས་དམིགས་མང་པོ་བསགས་ཤོར་འདྲ་ཡིན་ན་དེ་ལ་ཕར་བཤགས་ཡག་གི་ཐབས་ཤེས་ལ་ཡ་ཨ་ནི་ལྟུང་བཤགས་ཆོ་ག་དེ་འདྲའི་ཏིག་ཏིག་བཏང་། འདུག་ཅིག་ད་ཨ་ནི་ཡག་པོ་ཆོག་རེད་པ། འོ་དེ་ད། དེ་བཞིན་གཤེགས་པའི་མཚོན་དོན། ངག་ཏུ་ཡི་གེ་ཤེས་པ་འདྲ་ཅིག་དོན་གཉེར་བྱེད་མཁན་འདྲ་འདུག་ན་ནི་ང་ཚོ་ད་ལྟ་ལྟུང་བཤགས་ཀྱི་དཔེ་ཆ་ཡོད་རེད་པ། དེ་ཚོ་ཏིག་ཏིག་ཙམ་མར་ཀློག་དེ་ཚོ་ཤེས་ལེ་བྱས། དེ་བཞིན་གཤེགས་པའི་ཨ་ནི་གཟུངས་སྔགས་མ་ཎི་ཡིག་དྲུག་དེ་ཚོ་དྲན་ཅིག་ཅིག་ད་བཤགས་སྡོམ་ལ་དངོས་གནས་འགྲོ་གི་རེད། དཔེ་མི་སྲིད་ཤུགས་ཆེན་པོ་འགྲོ་གི་རེད། ད་འདི་ག་གེ་མེད་པ་བྱས་སྡིག་པ་བསགས་ཡག་དེ་ནི་ཉིན་མ་རེ་རེ་བྱས་ནས་དཔེ་མཐུ་ཆེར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 ་བསགས། མར་བཤགས་ཡག་དེ་ཅིག་བཤགས་མ་ཐུབ་པ་བྱས་བསྡད་པ་ཡིན་ན། ད་འདི་འདྲས་ཅིག་ཡོད་ཐག་ཆོད་འདི་འདྲས་རེད་དོ། འདི་འདྲས་ཅིག་ལ་སྐྱེ་འགག་བྱས་ཤིང་། ད་ང་ཚོ་ག་རེ་ཟེར་ན་མ་སྐྱེ་གོང་ལ་ཡང་གཟབ་གཟབ་བྱས་ནས་རིག་པ་སྒྲིམ་ཐུབ་ན་ཡག་ཤོས་རེད་འདུག་ག་སྐྱེས་ཚར་ནས་བཟོ་རྒྱུ་ཡག་པོ་བྱུང་ན་ཨ་ནི་ཁག་པོ་རེད། རྒྱུན་ནས་བཟོ་ཡག་དེ་ཤོར་མ་རེད། ད་ང་ཚོ་ཤིང་འདི་མ་སོང་ནས་གཅིག་ཕྱིན་ཡག་རེད་བ། མེ་ཏོག་ཡིན་ནའི་འདྲ་ག་ནས་ལས་དང་པོ་ནས་ཁོ་གཅིག་སྡོང་པོ་དང་མ་སོང་ནས་བཅུད་རིལ་མ་ཤོར་བ་བྱས་ན་ཡག་གོ། དང་པོ་ཆུང་ཆུང་སྒང་ནས་གཅིག་ཐག་པ་བརྒྱབ་བྱས་ཕར་འཐེན་གྱི་ནའི་འདྲ་ཚུར་འཐེན་གྱི་ནའི་འདྲ་ཁོ་ཐག་པས་བཟོ་ཡག་འདུག་ག་སྐུད་པ་འདྲ་རྒྱབ། མེ་ཏོག་ཡིན་ན་སྐུད་པ་དེ་འདྲས་ཀྱི་སྐོར་ར་འདྲ་བཏང་ཐུག་ཞིག་བཟོ་ཡག་འདུག་ག། དཔེ་ཆ་ཚང་སྐྱེས་སྡོང་པོ་གང་ག་སྐྱེས་ཚར་ན་ཞེ་དྲག་འཐེན་དང་ཆག་འགྲོ་གི་མ་གཏོགས་ཅིག་གིས་དེ་ཅིག་ད་ཁ་ལ་ཉན་རོགས་བྱེད་ཀྱི་མི་འདུག་ག་ད་ང་ཚོ་ད་ལྟ་ཅིག་ས་ཆ་དེ་འདྲས་ཞིག་དང་ལུང་པ་ཐབས་སྐྱོ་པོ་དེ་འདྲས་ཞིག་ལ་ཡང་ད་དམྱལ་བ་ཡི་དྭགས་དུད་འགྲོ་ཟེར་མཁན་དེ་འདྲས་ཞིག་ལ་ཡང་མ་སྐྱེས་ན་ཡག་ཤོས་བྱེད། ད་མ་སྐྱེས་གོང་ལ་ད་ལྟ་སོ་སོས་མ་སྐྱེས་པ་བྱེད་ཡག་གི་ཐབས་ཤེས་ཆ་ཚང་རང་གི་ལག་པར་འདུག་ག་སྐྱེས་ཚར་ནས་ཨ་ནི་སྡུག་གས་དེ་རྒྱབ་བྱས་སྡོད་རྒྱུ་རེད་མ་གཏོགས་ཐབས་ཤེས་མི་འདུག་ག་འོ་འདུག་སེ་རེད་ད། ད་འདི་བི་ཏོ་དམྱལ་བའི་སྡུག་བསྔལ་འདི་ནས་མར་དུད་འགྲོའི་སྡུག་བསྔལ། སྡུག་བསྔལ་སྣ་ཚོགས་པ་ཞི་འགྱུར་དགེ་བ་སྤངས་པ་རྣམས་ལ་ནི་ཞེས་གཅིག་ལ་གཅིག་ཟ་ཤིན་ཏུ་མི་བཟད་པ། ད་ད་ག་འདུག་བ། དུད་འགྲོ་ལ་ཡིན་ན་ནི་བཀོལ་སྤྱོད་ཀྱི་སྡུག་བསྔལ། ད་དཔེར་ན་ད་གསོད་པའི་སྡུག་བསྔལ་ཡོད་རེད་བ། དཔེར་ན་ཨ་ལས་ཨང་དང་པོ་དེ་ག་རེ་ཟེར་ན་ནི་ད་གླེན་ཞིང་གཏི་མུག་པ་ཟེར་དུས་ལབ་དུས་སོ་སོ་གྲོད་ཁོག་ལྟོགས་ཀྱི་སྡུག་བསྔལ་འདྲ། འཁྱག་གི་སྡུག་བསྔལ་འདྲ། ག་རེ་བྱེད་ཀྱི་འདུག་ནི་ལས་ཁ་གྲག་བྱས་ཡ་སྦྱིན་བདག་ལ་ཡ་ང་ན་གི་འདུག་ང་འཁྱག་གི་འདུག་ང་ཚིག་གི་འདུག་ང་ལྟོགས་ཀྱི་འདུག་དེ་འདྲའི་རྩ་བ་ཉིད་ནས་ཤོད་ཤེས་ཡ་ཡོད་མ་རེད། ལྐུགས་པ་ལྐུགས་རྐྱང་རེད་ད། ག་ཚད་པས་གྲོད་ཁོག་ལྟོགས་ནས་མེ་འབར་འགྲོ་བྱེད་ཀྱི་འདུག་ནི་ལས་ཨ་ནི་ཁ་བཙུམ་བྱས་སྡོད་རྒྱུ་རེད་མ་གཏོགས་གཅིག་གིས་ག་གེ་ཡོད་མ་རེད་པ། འོ་འདུག་སེ་རེད་ད། ཨ་ལས་ཨང་དང་པོ་ལ་ཡ་ད་གླེན་ཞིང་གཏི་མུག་པའི་སྡུག་བསྔལ་ཟེར་དེ་དེ་ཡོད་ཡོད་པ་བྱས། ད་དུད་འགྲོ་ལ་ཡ་གཏན་འཁེལ་བྱས་ནས་ཡོད་པ་བྱས། ད་འདི་སྒང་ལ་ག་རེ་རེད་ཟེར་ན། ཨ་ནི་གསོད་པའི་སྡུག་བསྔལ་འདུག་ག་ཨ་ནི་མིས་བེད་སྤྱོད་བཏང་ནས་བསད། ཨ་ནི་ཤ་བཟས་དེ་འདྲ་བྱེད་ཀྱི་རེད་པ། ཨ་ནི་དེ་ནས་བཅིངས་པའི་སྡུག་བསྔལ་ཁ་ཤས་པས་དམ་བཅིངས་བྱས། ཁ་ཤས་པས་དཔེར་ན་སྟོད་གོས་མ་བརྒྱབ་པ་བྱས་སོ་སོ་ཕར་རང་འདོད་གང་ཤར་བྱས་ནས་ཀླད་ཤར་རོགས་བྱས་ན་ད་ཨ་ནི་རྩ་ཆུ་གང་སར་བྱས་ནས་ཕྱིན་ཆོག་གི་རེད་དེ། ད་སྟོད་གོས་བརྒྱབ་ནས། འོ་ད་དེ་རེད། ཨ་ནི་ད་སྟོད་གོས་རྒྱག་དུས་གཙོ་ག་རེ་བྱེད་དགོས་ཟེར་ན་ཨ་ནི་དོན་དུ་སྐོར་ཁ་འགྲོ་དུས་དུ་མི་དེ་ཐག་རིང་པོ་ལ་གོམ་པ་རྒྱབ་ཁྱེར་གི་ཡོད་རེད་པ། ད་མི་དཀའ་ངལ་ལ་ནི་དེ་འདྲས་ཀྱི་ཐོག་ནས་ཁོ་ད་ག་སྡོད་ཤོག་ཡག་སོ་སོ་ཁོ་ལ་ཐག་པ་བཀག་དེ་འདྲས་ཀྱི་ཐོག་ནས་སྟོད་གོས་རྒྱག་གི་ཡོད་རེད་པ། འོ་དེ་རེད་ད། གཅིག་བྱས། ཨ་ནི་རྡེག་གསོད་ད་ཨ་ནི་ཁ་ཅིག་ལ་ཡང་ད་དུང་རྒྱུག་པ་གཞུ་ཡ་དང་རྡོ་གཞུ་ཡ་དང་དེ་འདྲས་ཀྱི་རྡེག་གསོད་ཀྱི་སྡུག་བསྔལ་སྡུག་བསྔལ་སྣ་ཚོགས་པ་ཞིག་མྱང་གི་ཡོད་རེད་གསུངས་པ་རེད། ད་ཁ་ཤས་ནི་ཨ་ནི་མུ་ཏིག་གི་ཆེད་དུ་དཔེར་ན་མུ་ཏིག་མུ་ཏིག་ཟེར་ཡ་དེ་རི་དྭགས་གཅིག་ལ་སྐྱེ་གི་ཡོད་པ་ཡིན་པ་རེད། རི་དྭགས་གཅིག་གི་པགས་པའི་ཀླད་ལ་ཡ་མུ་ཏིག་ཟེར་ཡ་དེ་ཡོད་པ་ཡིན་པ་རེད། ད་ང་ཚོ་ད་ལྟ་བོད་ལ་ཡོད་འདི་རི་དྭགས་དེ་བོད་ལ་ཡོད་མ་རེད་ཟེར་གྱི་འདུག་ག་རྒྱ་གར་དུ་ཡང་ཡོད་པའི་སྐད་བཤད་ཀྱི་འདུག་ང་ཚོས་ཟེར་དུས་མུ་ཏིག་ཟེར་དུས་ཡིན་གཅིག་མིན་གཅིག་གི་རྒྱ་མཚོའི་ནང་ནས་ཡང་ཅིག་གཏེར་རེ་ཞིག་བཏོན་བྱས་འདི་འདྲས་ཀྱི་སྟེང་ནས་མུ་ཏིག་རེ་ཞིག་ཡོང་གི་ཡོད་པའི་བཟོ་བཤད་ཀྱི་ཡོད་དེ། མུ་ཏིག་ཟེར་ཡ་དེ་རི་དྭགས་ཀྱི་སྤུ་ལས་ནས་ཚུར་སྐྱེས་ཡོང་གི་ཡོད་རེད། འོ་དེ་རེད། ག་གི་དོན་དག་རེད་ཟེར་ན་ཁོ་མུ་ཏིག་གི་དོན་དག་ལ་ཁོ་སྲོག་བཅད་ཀྱི་ཡོད་རེད་པ། རྔོན་པ་རི་དྭགས་རྒྱག་མཁན་ཁ་ཅིག་གིས་ཡང་མུ་ཏིག་འཚོལ་ཡག་གི་ཆེད་དུ་ཨ་ནི་ཁོ་སྲོག་བཅད་ཀྱི་ཡོད་རེད། ཁ་ཤས་མུ་ཏིག་གི་ཆེད་དུ་སྲོག་བཅད་ཀྱི་འདུག་བ། ད་ཁ་ཤས་བལ་གྱི་ཆེད་དུ། ད་ང་ཚོ་དུད་འགྲོའི་བལ་འབག་གི་ཡོད་རེད་པ་ད། འོ་དེ་རེད། ཨ་ནི་བལ་འབག་ཚར་སོང་ན་ང་ཚོས་ཅིག་ཟླ་བ་བཞི་པ། ཨ་ནི་ཅིག་གི་ས་ག་ཟླ་གི་ཅིག་ག་དུས་འདུག་བ་བལ་འབག་ཨ་ནི་བལ་ད་འབག་ཚར་སོང་ན་ཁོ་མངོན་ཤེས་མེད་ཙང་དེའི་གཤམ་ལ་མར་གངས་བཏང་གི་རེད་བསམ་བསམ་ད་དེ་འདྲས་བྱས་མེད་ཙང་ཨ་ནི་སྔ་སེ་སེ་ནས་བལ་འབག་བལ་ད་འབག་ཚར་བ་ད་སྐབས་གངས་བཏང་གནམ་གཤིས་གྲང་མོ་ཞེ་པོ་བྱས་ཨ་ནི་འཁྱག་བྱས་གངས་བཏང་སིལ་སིལ་སྡོད་ཡ་འདྲ་ཡོང་གི་འདུག་བ། ཡང་འབག་ཡ་དཔེ་ཚབས་ཆེ་ཐལ་ཁུལ་བྱས་དཔེ་ཞེ་པོ་ཅིག་ཚིག་བྱས་སྡོད་ཡ་འདྲ། དཔེ་མ་རང་སང་སང་པི་ཤ་ལི་སུར་བྱས་དཔེ་དེ་ཚིག་སྡོད་ཡག་སོང་ནས་ད་འདྲ་ཡོང་གི་འདུག་ངོ་དུད་འགྲོ་ལ་ཡ་དཀའ་ངལ་ཞེ་དྲག་འདུག་ག་དཔེ་དཀའ་ངལ་འདུག་གོ་ད་ལོའི་སོ་འདྲ་ཡིན་ན་ད་ཟླ་བ་བཞི་པའི་ནང་ལ་གངས་ཞེ་པོ་བརྒྱབ་ཡོང་གི་འདུག་ག་དཔེ་ཅིག་ད་དཔེ་དངོས་གནས་དཔེ་དགུན་ཁ་ནང་བཞིན་གྱི་ཅིག་གངས་འདྲ་བརྒྱབ་ཡོང་གི་འདུག་ག་དེ་འདྲས་ཀྱི་ཐོག་ནས་བལ་སྔ་པོ་ཞེ་པོ་ཅིག་འབག་བལ་དེ་དཔེ་ཞེ་པོ་ཅིག་དཔེ་སྲབ་པོ་འབག་ཅིག་ཇི་ལྟར་ཨ་ནི་འཁྱག་འགྲོ་ཡག་གི་སྡུག་བསྔལ། ད་བལ་གྱི་ཆེད་དུ་སྡུག་བསྔལ་མྱང་གི་ཡོད་རེད་གསུངས་པ་རེད་ད། མི་ནི་ཕ་གིའི་ལུག་ཕ་གིའི་བལ་འབག་གངས་ཐང་ལངས་དུས་ནས་ལས་མི་ལ་ནི་གོས་ལོག་གོན་ཡ་ཡོད་རེད། མེ་གོན་ཡ་ཡོད་རེད། ཐབ་ཚང་ནང་ལ་ཡ་དྲོ་སིལ་ཕྱིན་ནས་ཡ་འཛུལ་ཞུགས་དགོས་རེད་བ། ལྕགས་ཐབ་རྒྱག་ཡ་ཡོད་རེད། ཨ་ནི་དུད་འགྲོ་ལ་ནི་དེ་འདྲས་མེད། འཁྱག་གི་ནི་སིལ་སིལ་མེད། ད་དུང་བལ་འབག་མཁན་གྱི་སྦྱིན་བདག་ཡི་གེ་ཐབ་ཚང་ནང་བསྡད་བཞིན་དུས་ནང་ལ་ཡ་འཛུལ་ད་བཤད་རེ་ད་བཤད་རེ་བྱས་ནས་དཔེ་རྒྱགས་པ་བྱས་ནས་མར་ཕུད་ཡོང་གི་རེད་བ། རེད་མ་གཏོགས་ཅིག་དེ་ཡ་འགྲོ་ས་མི་འདུག་གོ་མི་གའི་འཁྱག་གི་ཡོད་ནའི་འདྲ་ག་རེ་བྱེད་ཀྱི་འདུག་ནའི་དུས་ད་ཅིག་ཁ་ཁུ་རེ་ཅིག་ཚ་པོ་རེ་ཅིག་ཅིག་ལི་རོགས་བྱས་ན་སང་ཤེས་རེ་བ་རེ་རྒྱབ་བྱས་སྡོད་རྒྱུ་རེད་མ་གཏོགས་ང་འཁྱག་གི་འདུག་ཁ་ཁུ་ཚ་པོ་ཅིག་སྟེར་རོགས་བྱེད་དེ་སིལ་སིལ་ཡོད་མ་རེད། ང་ཚོ་མི་ཡིན་ན་འཁྱག་གི་འདུག་ནས་ནི་རྩམ་ཐུག་འདྲ་བསྐོལ་ཡ་དེ་འདྲས་ཅིག་ག་འདྲས་བྱས་བྱས་འདུག་ག་ཐབས་ཤེས་ག་འདྲས་བཏང་བཏང་འདུག་ག་ད་དུད་འགྲོ་བ་འདུག་སེ་རེད་གསུངས་པ་ད། ཨ་ནི་ཁ་ཤས་རུས་ཁོག་གི་ཆེད་དུ་གསོད་ཀྱི་ཡོད་རེད། དཔེར་ན་སྟག་གཟིག་གི་སོ་དང་དེ་འདྲས་ཁ་བྱས་ནས་རུས་ཁོག་གི་ཆེད་དུ་ག་རེ་ཟེར་ན་སྟག་གི་རུས་ཁོག་དེ་སྨན་ནང་ལ་ཞེ་པོ་ཅིག་འགྲོ་གི་ཡོད་རེད་བ། རུས་ཁོག་གི་ཚུལ་ཅིག་ལེན་བྱས་ཉོ་ཚོང་བྱེད་ཡག་གི་ཆེད་དུ་ཨ་ནི་གསོད་ཡག་འོ་དེ་རེད། ད་ཁ་ཤས་ཁྲག་གི་དོན་དག་ལ་གསོད་ཀྱི་ཡོད་རེད་བ། ཨ་ནི་ཁ་ཤས་ཤའི་དོན་དག་ལ་གསོད་ཀྱི་ཡོད་རེད། ང་ཚོ་གཡག་སོ་དང་འདྲ་ཁ་བྱས་ནས་ཤའི་དོན་དག་ལ་གསོད་ཀྱི་ཡོད་རེད་བ། ཁ་ཤས་པགས་པའི་དོན་དག་ལ་རེད། ད་ལྟ་ང་ཚོ་གཙོད་པགས་ད་གཙོད་ཀྱི་ཚོང་རྒྱག་གི་ཡོད་རེད། གཙོད་ཀྱི་པགས་པ་ཕར་འཁྱེར་གྱི་ཡོད་རེད། ཚུར་འཁྱེར་གྱི་ཡོད་རེད། དེ་ཚོ་གང་ག་པགས་པའི་དོན་དག་ལ་རེད་ད། པགས་པའི་དོན་དག་ལ་ཡ་ཨ་ནི་ཁོ་གཞན་པ་ག་གེ་ཡོད་མ་ཁོ་གཙོད་ཀྱི་ཤ་ཟ་མཁན་ཡོད་མ་གཞན་པ་ག་གེ་ཡོད་མ་རུས་ཁོག་ཏུ་དུ་བ་ག་གེ་ཕན་ཐོགས་ཡོད་མ་རེད། ད་པགས་པ་དེ་ཡང་གོང་ཆེན་པོ་ཞེ་པོ་ཅིག་ཡོད་ཙང་དེའི་བལྟས་བྱས་ཡང་མེ་མདའ་འཁྱེར་ནས་ཡོད། ད་སྡུག་རུས་བརྒྱབ་ནས་ཉི་མ་གཉིས་ཙམ་གསུམ་ཙམ་དཔེ་ལྟོ་ཆུ་ཐིགས་གཅིག་མེད་པ་ལས་ཨ་ནི་གཙོད་ཕར་སྒུག་བྱས་བསྡད་ནས་མེ་མདའ་སྒུག་རེ་སྤྲད་བྱས་ད་དེ་གི་ཚེ་སྡུག་རུས་རྒྱག་ཐུབ་ཀྱི་ཡོད་རེད་བ། ཕར་ཕྱོགས་སྲོག་གཅོད་ཡག་གི་ཐབས་ཤེས་ལ་ཡ། ད་དུད་འགྲོ་ལ་དཀའ་ངལ་ཞེ་དྲག་འདུག་གོ་དཔེ་མི་སྲིད་དཀའ་ངལ་འདུག་གོ་ཨ་ནི་ང་རང་ཚོ་མི་གཅིག་དུད་འགྲོ་ལ་ཡ་སྡུག་པོ་ད་ག་རེ་མི་བྱེད་དེ་སྲོག་ལ་ད་ག་རེ་མི་བྱེད་དགོས།